From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་5དང་། སྤྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་22ཀྱི་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱལ་ལ་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་བླ་མ་མཆོག་གིས་དུས་རབས་21པ་དེ་ནི་ངེས་པར་དུ་བྱམས་བརྩེ་དང་མི་གཅིག་གྱུར་ཡིན་པའི་དུས་རབས་ཤིག་བསྐྲུན་རྒྱུར་འབད་བརྩོན་ཆེ་བསྐྱེད་བྱེད་དགོས་པའི་ནན་སྐུལ་གནང་ཡོད་པ། རྒྱ་ནག་གིས་ལྷུན་རྩེ་རྫོང་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་རུ་བཏང་ཡོད་པ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་ཀྱིས་བྱང་ཀོ་རི་ཡའི་གནད་དོན་གྱི་ཐད་བཀའ་མོལ་གནང་ཡོད་པ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། སི་རི་ཡའི་ནང་ལ་རྟོག་ཞིབ་པ་ཚོས་བརྗོད་དོན་བྱས་ན། དེ་རིང་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་དེ་དག་རྒྱལ་ས་ཌ་མ་སི་ཀ་སི་གི་ཉེ་འགྲམ་དུ་འཇིགས་སྐུལ་བའི་རྟེན་གཞིའི་ས་གནས་མཐའ་མ་དེ་ནས་ཕྱིར་འབུད་གཏོང་བཞིན་པ་འདི་བརྒྱུད་ནས། སི་རི་ཡའི་གཞུང་གིས་མངའ་ཁུལ་འདིའི་ནང་ལ་དབང་འཛིན་བསྐྱར་གསོ་བྱེད་ཐུབ་པའི་རེ་བ་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལན་ཀྲན་དུ་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རྟོག་ཞིབ་ཁང་གིས་བརྗོད་དོན་བྱས་ན། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་རུ་ཚོགས་ཀྱི་འཐབ་འཛིང་པ་དང་དེ་དག་གི་ནང་མི་ཁྱིམ་ཚང་དེ་དག་གཟའ་ཉི་མའི་ཉིན་མོ་ཡར་མུག་པེ་ལི་སི་ཐན་སྐྱབས་བཅོལ་བའི་སྡོད་སྒར་དེ་དག་ནས་ཕྱིར་འཐེན་བྱེད་འགོ་ཚུགས་ཡོད་པ་རེད། དེ་རིང་རྒྱལ་ས་ཌ་མ་སི་ཀ་སི་གི་ཤར་ཕྱོགས་སི་རི་ཡའི་བྱེ་ཐང་ས་གནས་ཟེར་བ་དེ་དག་ནས། ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་དང་ནང་མི་བུ་ཕྲུག་དེ་དག་སྤྱི་སྤྱོད་རླངས་འཁོར་སོགས་ཀྱི་ནང་ལ་སྐྱེལ་འདྲེན་བྱེད་བཞིན་པ་མཐོང་རྒྱུ་ཡོད་པ་རེད། རོའི་ཊར་གསར་ཁང་གིས་བརྗོད་དོན་བྱས་ན། དེ་རིང་ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་དེ་དག་ཕྱིར་འདོན་བྱེད་བཞིན་པའི་ས་གནས་འདི་ནི་སི་རི་ཡའི་ནུབ་ཕྱོགས་མངའ་ཁུལ་གྱི་ནང་ལ་དྲག་འཐབ་པའི་དབང་འཛིན་འོག་ཡོད་པའི་རྟེན་གཞི་མཐའ་མ་དེ་ཡིན་པ་རེད། རྒྱ་ནག་དང་ཨ་མི་རི་ཀས་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་གྱི་ནང་ལ་ཨ་མི་རི་ཀར་ཚོང་འབྲེལ་ཉུང་ཆད་ཀྱི་བར་སྟོང་གི་གྱོང་གུན་ཡོད་པ་དེ་དག་ཁ་སྐོང་བྱ་ཐབས་སུ་འབད་བརྩོན་མུ་མཐུད་བྱ་ཕྱོགས་ཀྱི་ཐད་ལ་ཕྱོགས་གཉིས་མོས་མཐུན་བྱུང་ཡོད་ལུགས་གསུངས་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གི་ཚོང་འབྲེལ་བྱ་ཐབས་དྲང་བདེན་མེད་པ་དེ་དག་བརྒྱུད་ནས་ཨ་མི་རི་ཀས་རྒྱ་ནག་ལ་ཕྱིར་ཚོང་བྱས་པ་ལས་ལྷག་ཙམ་རྒྱ་ནག་ནས་ནང་འདྲེན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་ལྟར། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡུལ་གཉིས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣའི་གྲོས་མོལ་ཚོགས་འདུ་འདིའི་རྗེས་ལ། ཁ་སང་གཟའ་སྤེན་པའི་ཉིན་མོ་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་ཆ་སྙོམས་བཟོ་ཐབས་ཀྱི་ཐོག་ལ་མོས་མཐུན་བྱུང་ཡོད་ལུགས་ཀྱི་གསལ་བསྒྲགས་འདི་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གིས་ཨ་མི་རི་ཀ་ནས་ཞིང་ལས་ཐོན་ཟོག་དང་ནུས་ཤུགས་ཚོང་ཟོག་སོགས་གཙོ་བོར་བྱས་པའི་ཚོང་ཟོག་ཉོ་སྒྲུབ་བྱེད་རྒྱུ་དེ་མང་དུ་གཏོང་རྒྱུར་དོན་ཕན་ལྡན་པའི་བྱ་ཐབས་ཁག་ཅིག་ལག་ལེན་བསྟར་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་གནང་བའི་ནང་ལ། ཨ་མི་རི་ཀས་ཚོང་འབྲེལ་གནད་དོན་འདིའི་ཐད་ལ་ནང་དོན་ཞིབ་ཕྲ་ཞིག་གཏན་འབེབས་གནང་རྒྱུའི་དོན་དུ་མཐོ་རིམ་གཞུང་འབྲེལ་གྱི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ལ་ཆེད་གཏོང་གནང་རྒྱུ་ཡིན་པ་རེད། དེ་བཞིན་གསལ་བསྒྲགས་འདིའི་ནང་ལ། ཨ་མི་རི་ཀའི་རིག་གནས་རྒྱུ་དངོས་སྲུང་སྐྱོབ་དེ་གལ་ཆེན་པོ་ཡིན་པའི་ནན་བརྗོད་གནང་སྟེ། ཕྱོགས་གཉིས་ཀས་ཚོང་འབྲེལ་གྱི་ནང་ལ་ཁེ་གྱོང་ཆ་སྙོམས་ཀྱི་གནས་སྟངས་ཤིག་ཡོང་ཐབས་བྱེད་རྒྱུར་མོས་མཐུན་བྱུང་ཡོད་ལུགས་འཁོད་ཡོད་པ་རེད། འོན་ཀྱང་། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཅག་ཤུ་མར་གྱིས། ཨ་རིའི་གཞུང་གི་གསལ་བསྒྲགས་འདིས་ནང་དོན་ཞིབ་ཕྲ་ཞིག་གསལ་སྟོན་གནང་མི་འདུག་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྐུ་ཞབས་ཅག་ཤུ་མར་གྱིས། རྒྱ་ནག་གིས་ཁོང་ཚོའི་ཚོང་ར་རྒྱ་ཆེ་འདིའི་ནང་ལ་ཨ་མི་རི་ཀས་ཚོང་འདྲེན་བྱེད་རྒྱུར། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གི་འཕྲུལ་ལས་རིག་རྩལ་དང་ཚོང་ལས་ཀྱི་གསང་བའི་གནས་ཚུལ་དེ་དག་རྒྱ་ནག་ལ་མཁོ་སྤྲོད་བྱེད་དགོས་པའི་ཆ་རྐྱེན་བཏོན་གྱི་ཡོད་རེད་ཅེས་དང་། དེར་བརྟེན་རྒྱ་ནག་གིས་འཕྲལ་སེལ་གྱི་རིང་ལ་ཨ་མི་རི་ཀའི་ཚོང་ཟོག་ཉོ་སྒྲུབ་བྱེད་རྒྱུའི་ཁས་ལེན་བྱས་པ་འདིས། ཨ་མི་རི་ཀའི་ཐོག་ལ་གྱོང་གུན་དེ་དག་ཁ་གསབ་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་ཡིན། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དབུ་ཁྲིད་ཚོས་རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ཆེས་མཐོའི་མཇལ་འཛོམས་གནང་འཆར་ཡོད་པ་དེ་དོན་འཁྱོལ་ཡོང་རྒྱུར་འབད་བརྩོན་མུ་མཐུད་བྱ་ཐབས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། དེ་རིང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་ཀྱིས་ཞལ་པར་གྱི་ཐོག་ནས་སྐར་མ་20ལྷག་ཙམ་གྱི་བཀའ་མོལ་གནང་བ་དེའི་ནང་ལ། གཙོ་བོ་རིང་མིན་ཕྱི་ཟླ་6པའི་ཚེས་12ཀྱི་ཉིན་མོ་སིང་ག་པོར་དུ་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ལོ་རྒྱུས་ངོ་བོ་ལྡན་པའི་ཆེས་མཐོའི་མཇལ་འཛོམས་ཤིག་ཏུ་འགྱུར་སྲིད་པ་འདིའི་ཐད་ལ། ཉེ་ཆར་བྱང་ཀོ་རི་ཡའི་ཕྱོགས་ནས་འགོག་རྐྱེན་བཟོ་ཐབས་བྱེད་ཀྱི་ཡོད་པའི་རྣམ་པ་དེར་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་གྱི་མཐོ་རིམ་གསར་འགོད་དྲུང་ཆེ་ ཡུན་ཡང་ཆན་གྱིས་སྲིད་འཛིན་ཀྲམ་དང་མུན་རྣམ་གཉིས་ཀྱིས་ཉེ་ཆར་བྱང་ཀོ་རི་ཡའི་ལས་དོན་བྱེད་ཕྱོགས་ཁག་གི་ཐོག་ལ་ཁོང་གཉིས་ཀྱིས་དགོངས་ཚུལ་ཇི་ཡོད་གྲོས་བསྡུར་གནང་སོང་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཀྲམ་དང་སྲིད་འཛིན་མུན་ཅཱ་ཨིན་རྣམ་གཉིས་གཟའ་མིག་དམར་གྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་མཇལ་འཛོམས་གནང་རྒྱུ་ཡིན་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་མཉམ་འབྲེལ་དམག་གྲབས་སྦྱོང་བརྡར་བྱེད་བཞིན་པ་འདི་དག་ནི་བྱང་ཀོ་རི་ཡའི་ཐོག་ལ་བཙན་འཛུལ་བྱེད་རྒྱུའི་གྲ་སྒྲིག་གི་སྦྱོང་བརྡར་ལྟ་བུ་ཞིག་རེད་ཅེས་སྐྱོན་བརྗོད་བྱས་ནས། རིང་མིན་ཕྱི་ཟླ་6པའི་ནང་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཛོམས་གནང་འཆར་ཡོད་པ་དེ་ནས་ཕྱིར་འཐེན་བྱེད་རྒྱུའི་སྡིགས་སྐུལ་ཉེན་བརྡ་བཏང་ཡོད་པ་རེད། དེས་མ་ཚད་བྱང་ཀོ་རི་ཡའི་རྒྱ་གྲམ་དམར་པོ་རོགས་ཚོགས་ཀྱིས་བྱང་ཀོ་རི་ཡའི་ཟ་ཁང་གི་ལས་བྱེད་བུད་མེད་12་ཕྱི་ལོ་2016་ནས་བཟུང་ལྷོ་ཀོ་རི་ཡའི་ནང་ལ་ཡོད་བཞིན་པ་དེ་དག་ཕྱིར་ལོག་བྱེད་དགོས་པའི་དགོས་འདུན་བཏོན་ཏེ། ལྷོ་ཀོ་རི་ཡས་བུད་མེད་དེ་དག་གློད་གྲོལ་བཏང་ཚེ། ལྷོ་ཀོ་རི་ཡས་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་འདོད་མོས་ཡོད་པ་དེ་གསལ་སྟོན་དང་ར་སྤྲོད་བྱེད་ཐུབ་ཀྱི་རེད་ཅེས་བརྗོད་ཡོད་པ་རེད། བྱང་ཀོ་རི་ཡས་ཟ་ཁང་གི་ལས་བྱེད་བུད་མེད་དེ་དག་ནི་ལྷོ་ཀོ་རི་ཡས་བཙན་ཁྲིད་བྱས་པ་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། ལྷོ་ཀོ་རི་ཡའི་གཞུང་གིས་དེ་སྔོན་གསལ་བཤད་བྱས་ཟིན་པ་ལྟར། བུད་མེད་དེ་དག་ཁོང་ཚོའི་འདོད་མོས་ལྟར་ལྷོ་ཀོ་རི་ཡའི་ནང་ལ་གཞིས་སྡོད་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་སན་ཏཱ་ཧྥེ་གི་ས་གནས་ཡུལ་མི་ཚོས་ཉེ་ཆར་གྲོང་ཁྱེར་འདིའི་སློབ་གྲྭ་ཞིག་གི་སློབ་ཕྲུག་ཟུར་པ་ཞིག་གིས་མེ་མདའ་བརྒྱབ་སྟེ་གཏོར་རྒོལ་བྱས་པའི་ནང་ལ་ཕལ་ཆེ་བ་སློབ་ཕྲུག་ཡིན་པ་མི་10་བསད་པ་དང་། དེ་མིན་13་ལྷག་ལ་རྨས་སྐྱོན་བྱུང་བའི་ཡིད་སྐྱོའི་གནས་ཚུལ་དེ་ལ་གདོང་ལེན་བྱེད་བཞིན་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རན་ཌི་ཝེ་བར་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གླེང་མོལ་གནང་སྐབས། ང་ཚོས་ཡིད་སྐྱོའི་གནས་སྟངས་ཀྱི་འོག་ལ་ཚང་མ་གཅིག་སྒྲིལ་དང་གདུང་སེམས་མཉམ་སྐྱེད། ཕན་ཚུན་བརྩེ་སེམས་ཀྱི་སྒོ་ནས་ལས་དོན་མཉམ་རུབ་བྱ་རྒྱུའི་དམ་བཅའ་བཞག་ཡོད་ཅེས་གསུངས་ཡོད་པ་རེད། བདེ་འཇགས་ཉེན་རྟོག་པ་ཚོས་མེ་མདའ་བརྒྱབ་མཁན་མི་དེའི་མིང་ལ་ཏི་མི་ཐི་རི་ཕ་གའོ་ཊིས་ཟེར་བ་དང་། མི་དེ་སློབ་གྲྭ་དེ་རང་གི་སློབ་ཕྲུག་ཟུར་པ་ཞིག་ཀྱང་ཡིན་པ་ར་སྤྲོད་བྱས་པ་དང་། ཕྱི་ཚེས་18་གཟའ་པ་སངས་ཀྱི་ཉིན་མོ་སན་ཏཱ་ཧྥེ་སློབ་གྲྭ་འདིར་མི་དེས་སྔ་དྲོའི་ཆུ་ཚོད་8པ་ཙམ་ལ་སློབ་ཕྲུག་ཚོའི་ཐོག་ལ་མེ་མདའ་བརྒྱབ་སྟེ་གཏོར་རྒོལ་དེ་བྱས་ཡོད་པ་རེད། ཊེག་སཱས་མངའ་སྡེའི་སྤྱི་ཁྱབ་པ་སྐུ་ཞབས་གྷི་རེག་ཨེ་བོཊ་གྱིས་བརྗོད་དོན་བྱས་ན། དོགས་ཅན་པ་མི་དེའི་ཁང་ཁྱིམ་དང་འགྲུལ་འཁོར་དང་། དེ་བཞིན་སློབ་གྲྭའི་མཐའ་འཁོར་དུ་འབར་རྫས་ཀྱི་ཡོ་བྱད་འདྲ་མིན་ཞིག་ཀྱང་རྙེད་སོན་བྱུང་ཡོད་པ་རེད། སྤྱི་ཁྱབ་པ་ཨེ་བོཊ་གྱིས་ད་རེས་ཀྱི་གནས་ཚུལ་འདི་ནི་ཊེག་སཱས་མངའ་སྡེའི་སློབ་གྲྭའི་ལོ་རྒྱུས་ཀྱི་ནང་ལ་ད་བར་བྱུང་མྱོང་མེད་པའི་ཆེས་གདུག་རྩུབ་ཅན་གྱི་དྲག་རྒོལ་གྱི་གནས་ཚུལ་ཚབས་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཀྱང་ད་རེས་ཀྱི་གནས་ཚུལ་འདི་ནི་ཡུལ་འདིའི་ནང་དུས་ཡུན་རིང་པོ་ཞིག་གི་བར་དུ་འབྱུང་བཞིན་པའི་ཆེས་འཇིགས་སུ་རུང་བའི་གཏོར་རྒོལ་ཞིག་རེད་ཅེས་འགྲེལ་བརྗོད་གནང་སྟེ། རྒྱལ་ཡོངས་ཀྱི་ནང་ལ་མྱ་ངན་གྱི་ཚུལ་དུ་རྒྱལ་དར་ཆེས་མར་ཕབ་རྒྱུའི་གསལ་བསྒྲགས་དང་། འབྱུང་འགྱུར་མི་གཞན་དང་རང་ཉིད་ཀྱི་ཐོག་ལ་ཉེན་ཁ་བཟོ་སྲིད་པའི་མི་དེ་དག་གི་ལག་ཏུ་མེ་མདའ་མ་ཐེབས་པ་བྱེད་རྒྱུའི་ཁས་ལེན་ཀྱང་གནང་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མིའི་དབུ་ཁྲིད་སྐུ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཡུལ་འདིའི་ནང་ལ་མེ་མདའི་དྲག་ཟིང་གི་གནས་ཚུལ་དེ་དག་སྔོན་འགོག་བྱེད་རྒྱུར་ད་ཆ་ཛ་དྲག་གི་བྱ་ཐབས་ལག་ལེན་བསྟར་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། ཨི་རག་གི་ནང་ལ་ཉེ་ཆར་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་བྱས་ཟིན་པའི་གྲུབ་འབྲས་ཐད་ལ་དྲང་བདེན་མེད་པའི་སྐྱོན་འཛུགས་དང་། དེ་བཞིན་འོས་ཤོག་གྲངས་བཤེར་དེ་དག་འཕྲུལ་ཆས་ཀྱིས་མ་ཡིན་པར་ལག་པས་གྲངས་བཤེར་བསྐྱར་དུ་བྱེད་དགོས་པའི་དགོས་འདུན་ཤུགས་ཆེ་བཏོན་བཞིན་པའི་གནས་སྟངས་འདིའི་འོག་ལ། ཨི་རག་གི་རང་དབང་ཅན་མཐོ་རིམ་འོས་བསྡུ་ལས་དོན་ལྷན་ཚོགས་ཀྱིས་འོས་ཤོག་དེ་དག་རེ་རེ་བཞིན་གྲངས་བཤེར་བྱས་པ་ཡིན་ན། གསར་གཏོད་བྱས་པའི་འཕྲུལ་ཆས་ཀྱི་འོས་ཤོག་གྲངས་བཤེར་གྱི་ལམ་སྲོལ་དེ་དག་ལ་སྐྱོན་ཆ་ཡོད་པ་ཐོན་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དུས་རབས་21པ་དེ་ནི་ངེས་པར་དུ་བྱམས་བརྩེ་དང་མི་གཅིག་གྱུར་ཡིན་པའི་དུས་རབས་ཅིག་ཏུ་བསྐྲུན་རྒྱུར་འབད་བརྩོན་ཆེ་བསྐྱེད་བྱེད་དགོས་རྒྱུའི་འབོད་སྐུལ་གནང་ཡོད་པ། རྒྱ་ནག་གིས་ལྷུན་རྩེ་རྫོང་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་བཞིན་ཡོད་པ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ཀྱིས་བྱང་ཀོ་རི་ཡའི་གནད་དོན་གྱི་ཐོག་དེ་རིང་བཀའ་མོལ་གནང་ཡོད་པ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མཐུན་ཕྱོགས་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཁ་སང་རེས་གཟའ་པ་སངས་ཀྱི་ཞོགས་པ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ། བོད་པ་དང་རྒྱ་གར་བ་གཙོ་བོར་གྱུར་བའི་རྒྱལ་ཁབ་ཁག་42་ནས་ཕེབས་པའི་དོན་གཉེར་བ་མི་གྲངས་བརྒྱ་ཕྲག་འགའ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་སྐབས། དུས་རབས་21པ་དེ་ནི་བྱམས་བརྩེ་དང་མི་གཅིག་གྱུར་ཡིན་པའི་དུས་རབས་ཤིག་ཏུ་བསྐྲུན་དགོས་རྒྱུའི་ནན་སྐུལ་གནང་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་སྙན་སྒྲོན་ཞུ་གི་ཡིན། Good morning. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཐོག་མར་འདི་གར་འདུས་པའི་དད་ལྡན་པ་རྣམས་ལ་ཞོགས་པ་བདེ་ལེགས་ཀྱི་འཚམས་འདྲི་གནང་བ་དང་སྦྲགས། ང་ཚོ་ཚང་མ་ནི་མི་གཅིག་གྱུར་ཡིན་པའི་གལ་ཆེའི་རང་བཞིན་གྱི་ཐད་ནན་བརྗོད་གནང་ནས་གསུངས་དོན། We are part of part of 7 billion human being. Now today's reality. འཛམ་གླིང་གི་མི་འབོར་ཐེར་འབུམ་7་ཡོད་པ་རྣམས་ཀྱི་མདུན་ལམ་བཟང་ངན་ཇི་འདྲ་ཞིག་ཡོང་མིན་གཞན་ལ་རག་ལས་ཡོད། In ancient time, we Tibetan, inside Tibet, behind གནའ་སྔ་མོ་ཡིན་ན་བོད་ལ་མཚོན་ན་ཧི་མ་ལ་ཡའི་རི་རྒྱུད་ཀྱིས་བཏུམས་ནས་རང་ཁ་རང་གསོ་ལྟ་བུ་བྱས་ནས་བསྡད་ཡོད་རེད། སྤྱིར་བོད་མི་ཚོས་ཉིན་ལྟར་ཁ་ནས་སྨོན་ལམ་འདོན་སྐབས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་ཀྱང་། ངོ་ཐོག་ལག་ལེན་ཐོག་ས་གནས་གཞན་ནང་གནས་ཚུལ་གང་ཡོང་གི་ཡོད་མེད་དེ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། རྒྱ་གར་ཡང་དེ་དང་གཅིག་མཚུངས་རེད། I think you Indian also, you see, not much take care about the རྒྱ་གར་ལ་མཚོན་ན་ཡང་དེ་མཚུངས་ཡིན་ཞིང་། ཡུ་རོབ་རྒྱལ་ཁབ་ཚོར་ཡང་མཚོན་ན་ཡང་ཨེ་ཤེ་ཡ་དང་ཨ་ཧྥེ་རི་ཀ། ལྷོ་ཨ་མི་རི་ཀ་སོགས་ནང་གནས་ཚུལ་གང་ཞིག་ཡོང་གི་ཡོད་ལ་བསམ་བློ་གཏོང་གི་མེད། Now that thinking outdated. We must think entire 7 billion human འོན་ཀྱང་ད་ཆ་གནས་སྟངས་འདི་དུས་ཚོད་ཡོལ་ཟིན་པ་ཞིག་རེད། ད་ཆ་ང་ཚོས་འཛམ་གླིང་གི་མི་འབོར་ཐེར་འབུམ་7་ཡོད་པ་རྣམས་ཀྱི་མ་འོངས་མདུན་ལམ་ཐད་བསམ་བློ་གཏོང་དགོས་པ་ཞིག་ཆགས་ཡོད། གང་ཡིན་ཞེ་ན། སྔ་མོ་དང་མི་འདྲ་བར་དེང་སྐབས་ང་ཚོ་ཕན་ཚུན་གཅིག་ལ་གཅིག་བརྟེན་བྱས་ནས་འཚོ་དགོས་པའི་གནས་སྟངས་ཤིག་གི་འོག་གནས་བཞིན་ཡོད་རེད། གོང་ས་མཆོག་གིས་ད་དུང་རང་ཉིད་ནི་ཆུང་བྱིས་པའི་དུས་ནས་གཞན་ཕན་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཞིག་ཡིན། I never sort of feel I am something different. I never feel that. When I was young, གང་ཉིད་ཀྱིས་གཞན་དང་མི་འདྲ་བའི་དགོངས་པ་ནམ་ཡང་བཞེས་མྱོང་མེད། ལོ་ན་གཞོན་དུས་པེ་ཅིན་དང་དེ་རྗེས་ལྡི་ལི་བཅས་སུ་བསྐྱོད་སྐབས་མཛད་སྒོ་ཧ་ཅང་གྲ་རྒྱས་པོ་དང་། འདྲ་ཆགས་པོ་དེ་འདྲ་ཚོགས་སྐབས་སེམས་ནང་དངངས་འཚབ་ལངས་པ་ལྟ་བུའི་ཕྲན་བུ་མི་བདེ་བ་ཡོང་གི་འདུག་འོན་ཀྱང་ད་ཆ་དེའི་རིགས་རྩ་བ་ནས་བྱེད་ཀྱི་མེད། ད་ཆ་མི་སུ་ཐུག་ཀྱང་མི་གཅིག་གྱུར་ཡིན་བསམ་པ་དྲན་བཞིན་འདུག་བསམ་བློ་དེ་འདྲ་གཏོང་སྐབས་རང་བཞིན་དུ་སེམས་ཀྱི་ནང་ཞི་བདེ་བག་ཕེབས་ཤིག་བསྐྲུན་གྱི་འདུག་ཡང་གོང་ས་མཆོག་གིས་བྱམས་བརྩེ་གལ་ཆེའི་རང་བཞིན་གྱི་ཐད་བཀའ་སྩལ་སྐབས། Practice compassion, karuna, first benefit go to the practitioner himself or herself. བྱམས་བརྩེའི་བསམ་བློ་དེ་ནི་གཞན་ལ་ཕན་པ་ཙམ་མ་ཡིན་པར། གང་ཟག་རང་ཉིད་ལ་མཚོན་ན་ཡང་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་པ་ཞིག་རེད། མི་ཁག་ཅིག་གིས་བྱམས་བརྩེ་སྒོམ་ཟེར་སྐབས། མི་གཞན་ལ་ཕན་ཐོགས་པ་མ་གཏོགས་གང་ཟག་རང་ཉིད་ལ་ཕན་ཐོགས་ཀྱི་མེད་སྐོར་ཤོད་བཞིན་འདུག་དེ་ནི་མཐའ་གཅིག་ཏུ་ནོར་འཁྲུལ་རེད། བྱམས་པ་དང་སྙིང་རྗེ་སྒོམ་སྐབས། ཁེ་ཕན་དང་པོ་དེ་གང་ཟག་རང་ཉིད་ལ་ཡོད་རེད། ཡང་གོང་ས་མཆོག་གིས་ཆོས་ཐམས་ཅད་ཀྱི་མཐར་ཐུག་གི་དམིགས་ཡུལ་དེ་ནི་བྱམས་དང་བརྩེ་བ་སྒྲུབ་རྒྱུ་དེ་རེད། So in philosophical field, as I mentioned earlier, some say creator, some say no creator. But that is method. ལྟ་གྲུབ་ཀྱི་ཆ་ནས་བཤད་ན། འགའ་རེས་འཇིག་རྟེན་བཀོད་པ་པོ་འདོད། འགའ་ཤས་ཀྱིས་མི་འདོད། དེ་དག་ཐབས་ལམ་རེད། དམིགས་ཡུལ་ནི་བྱམས་པ་དང་བརྩེ་བ་སྒོམ་རྒྱུ་དེ་རེད། འཛམ་གླིང་ནང་གི་ཆོས་ལུགས་གཙོ་ཆེ་བ་ཕལ་མོ་ཆེའི་ཐབས་ལམ་མི་འདྲ་ཡང་དམིགས་ཡུལ་གཅིག་མཚུངས་རེད། ཡང་ཆོས་ལུགས་མཐུན་སྒྲིལ་གྱི་གལ་ཆེའི་རང་བཞིན་ཐད་བཀའ་སྩལ་སྐབས། My second commitment is try to promote religious harmony. So, you as a sort of ངོས་ཀྱི་ལས་འགན་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་དེ་ཡིན། ངོས་རང་རྒྱ་གར་ཡུལ་གྱི་ནང་གནས་སྡོད་བྱས་ནས་ད་ཆ་མི་ལོ་60་ཙམ་འགྲོ་གི་ཡོད་རེད། དེར་བརྟེན་རྒྱ་གར་ནང་ལོ་ངོ་སྟོང་ཕྲག་རིང་ནས་དར་བའི་ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་དེར་ཡིད་སྨོན་དང་ངོ་མཚར་ཆེན་པོ་ཞིག་སྐྱེ་གི་འདུག་འཛམ་གླིང་ནང་གི་ཆོས་ལུགས་གཙོ་བོ་ཆེ་བ་ཕལ་མོ་ཆེ་འཆམ་མཐུན་ངང་མཉམ་གནས་བཞིན་པ་ནི་ཧ་ལམ་རྒྱ་གར་ཉག་གཅིག་རེད། གལ་ཏེ་ཁྱོད་ཚོས་ང་ལ་ཡིད་ཆེས་ཡོད་ན། མི་ཐེར་འབུམ་7་ཡོད་པ་རྣམས་ལ་མི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་དང་། ཆོས་ལུགས་མཐུན་སྒྲིལ་ཐོག་བསམ་བློ་གཏོང་རོགས་ཅེས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གི་ས་ཁམས་བརྟག་དཔྱད་མི་སྣ་ཚོར་བོད་ཀྱི་ལྷོ་ཕྱོགས་ལྷུན་རྩེ་རྫོང་གི་ནང་ཌོ་ལར་ཐེར་འབུམ་60་ཙམ་གནས་པའི་གསེར་དང་དངུལ། ཟངས་ལ་སོགས་པའི་རྩ་ཆེའི་གཏེར་རྫས་ཀྱི་གཏེར་ཁ་མང་པོ་ཞིག་རྙེད་སོན་བྱུང་ཡོད་པ་ལྟར། ཡུལ་དེས་ད་ཆ་རྩ་ཆེའི་གཏེར་རྫས་དེ་ཚོ་སྔོག་འདོན་བྱེད་པའི་ལས་འགུལ་ཚ་ཚ་འུར་འུར་གྱི་ཐོག་ནས་བྱེད་ཀྱི་ཡོད་པའི་གནས་ཚུལ་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གསན་གྱི་རེད། རྒྱ་ནག་གི་ས་ཁམས་བརྟག་ཞིབ་མི་སྣ་ཚོར་བོད་ལྷོ་ཕྱོགས་ལྷུན་རྩེ་རྫོང་གི་ནང་ལ་ཌོ་ལར་ཐེར་འབུམ་60་ཙམ་གནས་པའི་གསེར་དང་དངུལ། ཟངས་ལ་སོགས་པའི་རྩ་ཆེའི་གཏེར་རྫས་ཀྱི་གཏེར་ཁ་མང་པོ་རྙེད་སོན་བྱུང་ཡོད་པ་ལྟར། ཡུལ་དེས་ད་ཆ་རྩ་ཆེའི་གཏེར་རྫས་དེ་ཚོ་སྔོག་འདོན་བྱེད་པའི་ལས་འགུལ་ཚ་ཚ་འུར་འུར་གྱི་ཐོག་ནས་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག། གཏེར་རྫས་འདྲ་མིན་གྱི་གཏེར་ཁ་ཕོན་ཆེ་དེ་ཚོ་ནི་ཡུལ་དེས་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་དེར་བོད་ནང་ལམ་ཁ་དང་ཟམ་པ། གནམ་ཐང་ཐེ་བའི་འཛུགས་སྐྲུན་ལས་འགུལ་ལ་ཉེ་བར་མཁོ་བའི་ལས་གཞིའི་ཐོག་ལ་འགྲོ་གྲོན་ཕོན་ཆེ་བཏང་པའི་རྗེས་ལ་རྙེད་སོན་བྱུང་ཡོད་པ་དང་། འཛུགས་སྐྲུན་གྱི་ལས་འགུལ་དེ་ཚོའི་སྐོར་ལ་རྒྱུས་མངའ་ཡོད་མཁན་མི་སྣ་ཚོས་བཤད་པ་ལྟར་བྱས་པ་ཡིན་ན། བོད་ལྷོ་ཕྱོགས་ལྷུན་རྩེ་རྫོང་དང་། ད་ལྟ་རྒྱ་གར་གྱི་དབང་འཛིན་འོག་ཡོད་པའི་ལྷུན་རྩེ་རྫོང་གི་ཉེ་རྒྱུད་ཀྱི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་ས་ཁུལ་ཕོན་ཆེ་ཞིག་གི་ནང་ལ། རང་བྱུང་གཏེར་རྫས་ཀྱི་གཏེར་ཁ་ཕོན་ཆེ་ཞིག་ཡོད་པ་ཤེས་རྟོགས་བྱུང་སྟེ། རྒྱ་ནག་གིས་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་རྒྱ་གར་ནས་བཙན་འཕྲོག་བྱེད་ཐབས་བྱེད་པའི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་རེད། དཔྱད་ཞིབ་པ་ཚོས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གིས་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡུལ་དེར་བདག་གི་ཡོད་པའི་འདོད་གཏམ་ཤོད་བཞིན་པའི་སྐབས་འདིར། ཡུལ་དེས་བོད་ལྷོ་ཕྱོགས་ལྷུན་རྩེ་རྫོང་རྒྱ་རྒྱུད་ཀྱི་ལམ་ཁ་དང་ཟམ་པ་ལ་སོགས་པའི་འཛུགས་སྐྲུན་ལ་ཉེ་བར་མཁོ་བའི་ཆ་རྐྱེན་བྲེལ་ཟིང་ཆེན་པོའི་ཐོག་ནས་འཛུགས་སྐྲུན་བྱེད་ཀྱི་ཡོད་པ་དེས། རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་དེ་བཞིན་ལྷོ་ཕྱོགས་རྒྱ་ནག་རྒྱ་མཚོ་གཞན་པ་ཞིག་བཟོ་རྒྱུའི་ཉེན་ཁ་ཡོད་འདུག། རིག་རྩིས་འཕྲུལ་འཁོར་གྱི་ནང་ལ་བེད་སྤྱོད་ཆེན་པོ་ཡོད་པའི་གཏེར་རྫས་དེ་དག་མང་ཆེ་བ་རྒྱ་དཀར་ནག་གཉིས་ཀྱིས་དེ་སྔོན་ཕྱི་ལོ་1962་ས་མཚམས་ཀྱི་དམག་འཁྲུག་གི་སྐབས་ལ། རྒྱ་ནག་གི་དམག་མིས་རྒྱ་གར་ནས་བཙན་འཕྲོག་བྱས་པའི་ས་ཁུལ་དེ་ཚོར་རྙེད་སོན་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་དེང་སང་ས་ཁུལ་དེ་བཞིན་རང་ཉིད་ཀྱི་དམག་མིའི་རྟེན་གཞི་ཞིག་ཏུ་བསྒྱུར་ཏེ་སྲུང་སྐྱོབ་ཆེན་པོའི་ཐོག་ནས་འཛུགས་སྐྲུན་བྱེད་ཀྱི་ཡོད་འདུག། གྲོང་ཁྱེར་ཆེ་ཁག་ནས་རྒྱང་ཐག་རིང་བའི་ལྷུན་རྩེ་རྫོང་དུ་དེ་སྔོན་བོད་མི་3000་ཙམ་ལས་གནས་སྡོད་བྱེད་ཀྱི་མེད་མོད། ཡིན་ན་ཡང་དེ་ཁུལ་དུ་གསེར་དངུལ་ལྟ་བུའི་གཏེར་རྫས་ཀྱི་གཏེར་ཁ་རྙེད་སོན་བྱུང་བའི་རྗེས་ལ། རྒྱ་ནག་གིས་འདས་པའི་ལོ་ཤས་ཀྱི་ནང་དེར། གཏེར་ཁ་སྔོག་འདོན་བྱེད་པའི་ལས་གཞི་འགོ་འཛུགས་བྱས་ཏེ། དེང་སང་ལྷུན་རྩེ་རྫོང་དེ་བཞིན་བྲེལ་ཟིང་ཆེ་བའི་འཛུགས་སྐྲུན་གྱི་ལྟེ་གནས་ཤིག་ཏུ་གྱུར་ཡོད་འདུག། དེང་སང་ལྷུན་རྩེ་རྫོང་ལ་གནས་སྤོ་བྱེད་མཁན་མི་མང་དྲགས་ཏེ། ས་གནས་ཀྱི་དཔོན་རིགས་ཚོས་ས་གནས་དེའི་མི་འབོར་ག་ཚོད་ཡིན་ཤེས་རྟོགས་ཐུབ་ཀྱི་མེད་པ་དང་། རྒྱ་གཞུང་གིས་ཉིན་ལྟར་ས་ཁུལ་དེ་ནས་སྔོག་འདོན་བྱས་པའི་གཏེར་རྫས་དེ་ཚོ་དོས་སྐྱེལ་རླངས་འཁོར་བརྒྱུད་ནས་རྒྱ་ནག་ལ་དབོར་འདྲེན་བྱེད་ཀྱི་ཡོད་པ་དང་། རྒྱ་གཞུང་གིས་འགྲུལ་པ་དང་ལས་མི་སྐྱེལ་འདྲེན་བྱ་རྒྱུ་སོགས་ཀྱི་ཆེད་དུ་གྲོང་རྡལ་དེའི་ནང་ལ་གནམ་ཐང་ཞིག་ཀྱང་འཛུགས་སྐྲུན་བྱེད་པའི་ལས་འགུལ་འགོ་འཛུགས་བྱས་ཡོད་པ་དང་། སྔ་ལོ་ཕྱི་ལོ་2017་གྱི་ལོ་མཇུག་གི་མཚམས་ལ་ས་ཁུལ་དེར་བོད་ཀྱི་ས་ཁུལ་གཞན་ལས་ལྷག་པའི་གཏེར་ཁ་སྔོག་འདོན་ཤུགས་ཆེ་བ་བྱས་ཡོད་པ་དང་། རྒྱ་གཞུང་གི་བརྡ་ཐོ་ལྟར་བྱས་པ་ཡིན་ན། ཕྱི་ལོ་2016་གི་རྩིས་བྱས་པ་ཡིན་ན། སྔ་ལོ་ལྷུན་རྩེ་རྫོང་ཁུལ་དུ་བཙུགས་པའི་མ་རྩ་དེ་ཚོ་ལྡབ་གཅིག་གིས་མང་ང་བྱུང་ཡོད་པའི་ཐོག་ལ། ས་གནས་ཀྱི་མི་མང་གི་ཡོང་འབབ་ཀྱང་ལྡབ་གསུམ་གྱིས་མང་ང་བྱུང་བཞག། སྔ་ལོ་རྒྱ་དཀར་ནག་གཉིས་ཀྱི་དམག་མི་ཚོས་འབྲོག་ལམ་ཁུལ་དུ་བྱས་པའི་འཐབ་རྩོད་དེར་ཞི་འགྲིག་བྱུང་བའི་རྗེས་ལ། ཕྱི་ཟླ་10་པའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལྷུན་རྩེ་རྫོང་ས་གནས་ཀྱི་གྲོང་མི་ཞིག་ལ་བཏང་པའི་ཡི་གེ་ཞིག་གི་ནང་ལ། ལྷུན་རྩེ་རྫོང་དང་དེའི་རྒྱ་རྒྱུད་ཀྱི་ས་གནས་རྒྱ་ནག་གི་ས་ཁུལ་ཡིན་པ་ནན་བརྗོད་བྱས་ཡོད་པ་དང་། ནམ་རྒྱུན་བྱས་པ་ཡིན་ན། སྲིད་འཛིན་ཞི་ཡིས་རྒྱ་རིགས་དང་བོད་མི་སོགས་ཐེ་བའི་སྤྱི་དམངས་ཀྱིས་བཏང་པའི་ཡི་གེར་ཡིག་ལན་བྱེད་ཀྱི་མེད་མོད། ཡིན་ན་ཡང་སྔ་ལོ། སྲིད་འཛིན་ཞི་ཡིས་ལྷུན་རྩེ་རྫོང་གི་གྲོང་མི་ཞིག་གིས་བཏང་པའི་ཡི་གེ་དེར་ལན་འདེབས་བྱས་ཡོད་པ་དང་། ཁོ་བས་དེ་ལྟར་བྱས་དུས་ཁོ་པར་རྒྱུ་མཚན་ཡང་དག་པ་ཞིག་ཡོད་པ་རེད། ལྷུན་རྩེ་རྫོང་གི་བོད་རིགས་པ་ཕ་ཞིག་དང་བུ་མོ་གཉིས་ཀྱིས་བཏང་པའི་ཡི་གེ་དེའི་ཡིག་ལན་དུ། རྒྱ་ནག་གི་སྲིད་འཛིན་ཞི་ཡིས་ཁྱེད་ཚོས་རྒྱལ་ཁབ་ལ་ཤ་ཞེན་བྱས་ཏེ། སོ་སོའི་ས་ཆ་བདག་ཉར་བྱས་པར་ཐུགས་རྗེ་ཆེ་ཅེས་བཤད་ཡོད་འདུག། རྒྱ་གཞུང་གིས་ལྷུན་རྩེ་རྫོང་ཁུལ་དུ་འཛུགས་སྐྲུན་ཤུགས་ཆེ་བྱས་ཏེ་གཏེར་ཁ་སྔོག་འདོན་གྱི་ལས་འགུལ་རྒྱ་སྐྱེད་བྱེད་ཀྱི་ཡོད་པ་དེ་ནི། རྒྱ་ནག་གིས་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེཤ་བཙན་འཕྲོག་བྱ་རྒྱུའི་འཆར་གཞིའི་ཆ་ཤས་ཤིག་ཡིན་པ་དང་། ཨ་རུ་ན་ཅལ་པར་དེཤ་ནི་རང་བྱུང་གཏེར་ཁའི་ཐོན་ཁུངས་ལ་ཤིན་ཏུ་ཕྱུག་ལ། ཤིང་སྣ་བཟང་བ། ད་ག་ནང་བཞིན་ས་གཤིས་གཤིན་པོ་ཡོད་པ། ཡུ་རོབ་ཀྱི་ཡུལ་གྲུ་ཨོ་སི་ཀྲི་ཡའི་ས་ཁྱོན་དང་མཉམ་པའི་མངའ་སྡེ་ཞིག་ཡིན་པ་རེད། ཧི་མ་ལ་ཡའི་རི་རྒྱུད་དུ་ རང་བྱུང་གཏེར་ཁའི་ཐོན་ཁུངས་ཀྱི་ཞིབ་འཇུག་པའི་འགོ་བ། པེ་ཅིང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་ཀྲེང་ཡིའུ་ཡི་ཡིས་རྒྱ་ནག་ལྷོ་ཕྱོགས་ཀྱི་ཞོགས་པའི་གསར་ཤོག་ལ་བཤད་པ་ལྟར་བྱས་པ་ཡིན་ན། ཁོ་བས་ལྷུན་རྩེ་རྫོང་རྒྱ་རྒྱུད་དུ་ཞིབ་འཇུག་བྱས་པའི་སྐབས་ལ་དེ་ཁུལ་དུ་ཌོ་ལར་ཐེར་འབུམ་60་མ་ཟིན་ཙམ་གནས་པའི་གསེར་དང་དངུལ་སོགས་ཀྱི་གཏེར་ཁ་ཡོད་པ་ཤེས་རྟོགས་བྱུང་ཡོད་འདུག། དགེ་རྒན་ཆེན་མོ་ཀྲེང་གིས་མུ་མཐུད་དེ་བཤད་པ་ལྟར་བྱས་པ་ཡིན་ན། ལྷུན་རྩེ་རྫོང་ཁུལ་དུ་གཏེར་ཁ་མང་པོ་རྙེད་སོན་བྱུང་བ་དེས་ཨ་རུ་ན་ཅལ་པར་དེ་ཤི་ཡི་བདག་ཐོག་མངའ་དབང་གི་ཐོག་ལ་རྒྱ་དཀར་ནག་གཉིས་དབར་གྱི་འཐེན་འཁྱེར་དཀའ་རྙོག་དེ་ཤུགས་ཆེ་རུ་འགྲོ་ཉེན་ཡོད་པ་དང་། རྒྱ་ནག་གིས་རྡོ་སྣུམ་གྱི་ཐོན་ཁུངས་ལ་ཤིན་ཏུ་ཕྱུག་པའི་ལྷོ་ཕྱོགས་རྒྱ་ནག་རྒྱ་མཚོའི་མཚོ་གླིང་ཚང་མ་ཡུལ་དེར་བདག་གི་ཡོད་པའི་འདོད་གཏམ་བཤད་དེ། དེང་སང་མངའ་ཁུལ་དེའི་ནང་ལ་འཐབ་རྩོད་ཆེན་པོ་ཞིག་ལངས་ཡོད་པ་ལྟར། ཨ་རུ་ན་ཅལ་པར་དེ་ཤི་ཡི་བདག་ཐོབ་ཀྱི་ཐོག་ལ་ཡང་རྒྱ་དཀར་ནག་གཉིས་དབར་གྱི་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཉེན་ཡོད་པ་དང་། དགེ་རྒན་ཆེན་མོ་ཀྲེང་གིས་བཤད་པ་ལྟར་བྱས་པ་ཡིན་ན། དེ་སྔོན་ཕྱི་ལོ་1962་ལོར་རྒྱ་དཀར་ནག་གཉིས་ཀྱིས་དམག་འཁྲུག་བརྒྱབ་པའི་སྐབས་ལ་རྒྱ་ནག་གི་དམག་མིས་ལྷུན་རྩེ་རྫོང་རྒྱ་གར་ནས་བཙན་འཕྲོག་བྱས་ཡོད་རེད། ཡིན་ན་ཡང་ས་ཁུལ་དེར་མི་སྡོད་མཁན་མང་པོ་མེད་པ་སོང་ཙང་རྒྱ་ནག་གི་དམག་མིས་ལྷུན་རྩེ་རྫོང་གི་ས་ཁུལ་གཞན་པ་བཙན་འཕྲོག་བྱས་ན་ཕན་ཐོགས་མེད་པར་མཐོང་སྟེ། རྒྱ་ནག་གི་དམག་མིས་ལྷུན་རྩེ་རྫོང་གི་ས་ཁུལ་གཞན་པ་བཙན་འཕྲོག་བྱས་ན་ཕན་ཐོགས་དགེ་མཚན་མེད་པར་མཐོང་སྟེ་དམག་འཐབ་མུ་མཐུད་དེ་བྱས་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རིང་མིན་སིང་ག་པུར་དུ་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་གཉིས་ཀྱི་བར་ཐུག་འཕྲད་ཀྱི་འཆར་གཞི་ཞིག་ཡོད་པ་དེ། བྱང་ཀོ་རི་ཡའི་ཕྱོགས་ནས་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར། དེ་རིང་རེས་གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་རྣམ་གཉིས་ཀྱི་དབར་ཁ་པར་བརྒྱུད་ནས་བཀའ་མོལ་ཞིག་གནང་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གཉིས་ཀྱི་དབར་ཐུག་འཕྲད་ཀྱི་ལས་གཞི་ཞིག་ཡོད་པ་དེ་ད་ལམ་བྱང་ཀོ་རི་ཡའི་ཕྱོགས་ནས་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར། ཁ་སང་རེས་གཟའ་ཉི་མ་ཕྱི་ཟླ་5་པའི་ཚེས་19་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གཉིས་ཀྱི་དབར་ཞལ་པར་བརྒྱུད་བཀའ་མོལ་ཞིག་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་འདུག། ཞལ་པར་བརྒྱུད་དེ་བཀའ་མོལ་གནང་སའི་སྲིད་འཛིན་གཉིས་ཀྱི་དབར་ཉེ་བའི་ཆར་བྱང་ཀོ་རི་ཡའི་ཕྱོགས་ནས་གང་དང་གང་གནང་ཡོད་པ་སོགས་དང་། དེ་བཞིན་འབྱུང་འགྱུར་གྱི་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་རིའི་སྲིད་འཛིན་གཉིས་ཀྱིས་སྔར་ལོ་རྒྱུས་ནང་བྱུང་མ་མྱོང་བའི་ཐུག་འཕྲད་ཀྱི་ལས་གཞི་དེ་དངོས་སུ་སྒྲུབ་ཐབས་སུ་ཁོང་གཉིས་ཀྱིས་ཕྱར་གྲུ་མཉམ་རུབ་གནང་རྒྱུ་ཡིན་པ་སོགས་གསུངས་ཡོད་པ་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ནས་འགྲེལ་བརྗོད་གནང་འདུག། གནད་དོན་དེའི་ཐད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། བྱང་ཀོ་རི་ཡའི་གཞུང་འབྲེལ་གྱི་བརྒྱུད་ལམ་KCNA་ནང་བཀོད་གསལ་ལ། ཨ་མི་རི་ཀས་ཕྱོགས་གང་སའི་གནས་བབ་ལ་མ་བལྟས་པར་མཐའ་གཅིག་ཏུ་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་མཚོན་ཆ་མེད་པ་བཟོ་དགོས་པའི་དགོས་འདུན་བཏོན་པ་དེའི་རྐྱེན་གྱིས་འབྱུང་འགྱུར་གྱི་ཐུག་འཕྲད་དེ་བཞིན་མེད་པ་བཟོ་ཉེན་ཡོད་པའི་སྐོར་སོགས་བཀོད་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་དང་པོ་ཀིམ་ཇེ་གྷོན་གྱིས་གསུངས་གསལ་ལ། གལ་ཏེ་ཨ་མི་རི་ཀས་ང་ཚོར་མཐའ་གཅིག་ཏུ་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་རྣམས་མེད་པ་བཟོ་དགོས་ཞེས་བཤད་ན་རྩ་ནས་འགྲིག་གི་མ་རེད། ཕྱོགས་གཉིས་ལ་མ་ཡིན་པར་གཅིག་ལ་ཕན་པའི་གྲོས་མོལ་དེ་ལྟ་བུ་ང་ཚོས་ནམ་ཡང་མཉམ་ཞུགས་བྱེད་ཀྱི་མ་རེད་ཅེས་བཤད་པ་བྱང་ཀོ་རི་ཡའི་གཞུང་འབྲེལ་བརྒྱུད་ལམ་KCNA་ནང་བཀོད་ཡོད་པ་རེད། ཡང་དེ་སྔ་བྱང་ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་བར་བློན་ཆེན་གྱི་གྲོས་མོལ་ཞིག་ཡོད་པ་དེ་ཡང་སྐབས་དེར་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀྱི་བར་དམག་སྦྱོང་ཞིག་བྱེད་བཞིན་པའི་སྐབས་དང་འཁེལ་བར་ཚོགས་འདུ་དེ་བཞིན་མེད་པ་བཟོས་ཡོད་པ་རེད། ཉེ་བའི་ཆར་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐེངས་གཉིས་ཙམ་དང་། དེ་བཞིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཐེངས་གཅིག་ཐུག་འཕྲད་བྱུང་བ་དེ་ནི་འཛམ་གླིང་ནང་ཆབ་སྲིད་ཀྱི་ཐད་འགྱུར་བ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལྷག་པར་དུ་སྔ་ལོའི་ཟླ་བའི་ནང་ལྷོ་བྱང་གཉིས་ཀྱི་ས་མཚམས་སུ་འགོ་ཁྲིད་གཉིས་ཀྱིས་མཇལ་འཕྲད་གནང་སྟེ་ཁུལ་དེའི་ནང་ཞི་བདེ་བསྐྲུན་རྒྱུའི་ཆིངས་ཡིག་ཞིག་ཀྱང་བཞག་ཡོད་པ་རེད། དེ་ཙམ་མ་ཟད་བྱང་ཀོ་རི་ཡས་ཁོ་ཚོའི་རྡུལ་ཕྲན་ཚོད་ལྟ་བྱ་སའི་ཁུལ་ཞིག་ཡོད་པ་དེ་ཡང་ཨ་མི་རི་ཀའི་སྲིད་འཛིན་མཆོག་དང་ཁོ་ཚོའི་འགོ་ཁྲིད་གཉིས་བར་མཇལ་འཕྲད་མ་བྱུང་གོང་མེད་པ་བཟོ་གི་ཡིན་ཞེས་བཤད་པ་དེ་བཟང་ཕྱོགས་ཀྱི་རྣམ་འགྱུར་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡས་ད་བར་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ཐེངས་དྲུག་ཙམ་བྱས་ཟིན་ཡོད་པ་དང་། ལྷག་པར་དུ་སྔ་ལོའི་མཚོན་ཆ་དེ་ནི་ཧ་ཅང་གི་ཤུགས་ཚད་ཆེ་བ་ཞིག་ཡིན་པ་དང་། དེ་ཙམ་མ་ཟད་བྱང་ཀོ་རི་ཡ་ནས་ཨ་མི་རི་ཀའི་བར་སྙོབ་ཐུབ་པའི་རྡུལ་ཕྲན་འཕངས་པའི་མེ་ཤུགས་འཕུར་མདའ་ཞིག་ཀྱང་བཟོས་གྲུབ་ཡོད་པ་རེད། འཛམ་གླིང་དམག་ཆེན་གཉིས་པའི་གྲུབ་མཚམས་སུ་ཀོ་རི་ཡ་དེ་བཞིན་ཕྱོགས་གཉིས་སུ་གྱེས་ཡོད་པ་དང་། བྱང་ཀོ་རི་ཡ་ནི་སྐབས་དེའི་དམར་ཤོག་རྒྱལ་ཁབ་ཨུ་རུ་སུས་བཟུང་བ་དང་། ལྷོ་ཀོ་རི་ཡ་དེ་བཞིན་མང་གཙོའི་རྒྱལ་ཁབ་ཨ་མི་རི་ཀས་བཟུང་ཡོད་པ་རེད། ལྷོ་བྱང་ཀོ་རི་ཡའི་རྩོད་རྙོག་ནི་འཛམ་གླིང་ནང་རྩོད་རྙོག་མང་པོ་ཡོད་པའི་ནང་ནས་ཆེ་ཤོས་ཤིག་ཡིན་པ་དང་། དུས་ད་ལྟ་ཡང་མི་རྣམས་ཁུལ་དེའི་ས་ཁུལ་ནང་ཧ་ཅང་གི་འཇིགས་དངངས་ནང་སྡོད་ཀྱི་ཡོད་པ་རེད། བྱང་ཀོ་རི་ཡ་ནི་དམར་ཤོག་གིས་མཁྲེགས་བཟུང་བྱས་པའི་སྲིད་དབང་ཞིག་ཡིན་པ་དང་། མི་མང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སོགས་རྩ་ནས་མེད་པའི་ཐ་ཤལ་གྱི་རྒྱལ་ཁབ་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་སྙན་ཞུ་གནང་གི་རེད། རྒྱ་ནག་དང་ཨ་མི་རི་ཀས་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་གྱི་ནང་ལ་ཨ་མི་རི་ཀར་ཚོང་འབྲེལ་ཉུང་ཆད་ཀྱི་བར་སྟོང་ཆེན་པོ་ཞིག་ཡོད་པ་དེ་ཁ་སྐོང་བྱ་ཐབས་སུ་འབད་བརྩོན་མུ་མཐུད་བྱ་རྒྱུར་ཕྱོགས་གཉིས་ཀྱི་དབར་ལ་མོས་མཐུན་བྱུང་ཡོད་ལུགས་བརྗོད་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གི་ཚོང་འབྲེལ་བྱ་ཐབས་དྲང་བདེན་མིན་པ་དེ་དག་བརྒྱུད་ནས་ཨ་མི་རི་ཀས་རྒྱ་ནག་ལ་ཕྱིར་ཚོང་བྱས་པ་ལས་ལྷག་ཙམ་ཞིག་རྒྱ་ནག་ནས་ཚོང་ཟོག་ནང་འདྲེན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་ལྟར། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡུལ་གཉིས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣའི་གྲོས་མོལ་ཚོགས་འདུ་འདིའི་རྗེས་སུ། ཁ་སང་གཟའ་སྤེན་པའི་ཉིན་མོ་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་ཆ་སྙོམས་བཟོ་ཐབས་ཀྱི་ཐོག་ལ་མོས་མཐུན་བྱུང་ཡོད་ལུགས་ཀྱི་གསལ་བསྒྲགས་འདི་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གིས་ཨ་མི་རི་ཀ་ནས་ཞིང་ལས་ཐོན་ཟོག་དང་ནུས་ཤུགས་ཚོང་ཟོག་སོགས་གཙོ་བོར་བྱས་པའི་ཚོང་ཟོག་ཉོ་སྒྲུབ་བྱེད་རྒྱུ་མང་དུ་གཏོང་རྒྱུར་དོན་ཕན་ལྡན་པའི་བྱ་ཐབས་ལག་ལེན་བསྟར་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་གནང་བའི་ནང་ལ། ཨ་མི་རི་ཀས་ཚོང་འབྲེལ་གནད་དོན་འདིའི་ཐད་ལ་ནང་དོན་ཞིབ་ཕྲ་ཞིག་གཏན་འབེབས་གནང་རྒྱུའི་དོན་དུ་མཐོ་རིམ་གཞུང་འབྲེལ་སྐུ་ཚབ་ཚོགས་པ་ཞིག་རིང་མིན་རྒྱ་ནག་ལ་ཆེད་གཏོང་གནང་རྒྱུའི་འཆར་གཞི་ཡོད་པ་རེད། དེ་བཞིན་གསལ་བསྒྲགས་འདིའི་ནང་ལ་ཨ་མི་རི་ཀའི་རིག་གནས་རྒྱུ་དངོས་སྲུང་སྐྱོབ་དེ་ནི་གལ་ཆེན་པོ་ཡིན་པ་ནན་བརྗོད་གནང་སྟེ། ཕྱོགས་གཉིས་ཀས་ཚོང་འབྲེལ་གྱི་ནང་ལ་ཁེ་གྱོང་ཆ་སྙོམས་ཀྱི་གནས་སྟངས་ཤིག་བཟོ་ཐབས་བྱེད་རྒྱུར་མོས་མཐུན་བྱུང་ཡོད་ལུགས་འཁོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཅག་ཤུ་མར་གྱིས་ཨ་མི་རི་ཀའི་གཞུང་གི་གསལ་བསྒྲགས་འདིས་ནང་དོན་ཞིབ་ཕྲ་ཞིག་གསལ་སྟོན་གནང་ཐུབ་མི་འདུག་ཅེས་གསུངས་ཏེ། སྐུ་ཞབས་ཤུ་མར་གྱིས་རྒྱ་ནག་གིས་ཁོང་ཚོའི་ཚོང་ར་རྒྱ་ཆེ་འདིའི་ནང་ལ་ཨ་མི་རི་ཀས་ཚོང་འདྲེན་བྱེད་རྒྱུར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གི་འཕྲུལ་ལས་རིག་རྩལ་དང་ཚོང་ལས་ཀྱི་གསང་བའི་གནས་ཚུལ་དེ་དག་རྒྱ་ནག་ལ་མཁོ་སྤྲོད་བྱེད་དགོས་པའི་ཆ་རྐྱེན་འདོན་གྱི་ཡོད་རེད་ཅེས་དང་། དེར་བརྟེན་རྒྱ་ནག་གིས་འཕྲལ་སེལ་གྱི་རིང་ལ་ཨ་མི་རི་ཀའི་ཚོང་ཟོག་ཉོ་སྒྲུབ་བྱེད་རྒྱུ་མང་དུ་གཏོང་རྒྱུའི་ཁས་ལེན་འདིས་ཨ་མི་རི་ཀའི་ཐོག་ལ་གྱོང་གུན་དེ་དག་ཁ་གསབ་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དབུ་ཁྲིད་ཚོས་རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ཆེས་མཐོའི་མཇལ་འཛོམས་གནང་འཆར་ཡོད་པ་དེ་དོན་འཁྱོལ་ཡོང་རྒྱུར་འབད་བརྩོན་མུ་མཐུད་བྱ་ཐབས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། དེ་རིང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་ཀྱིས་ཞལ་པར་གྱི་ཐོག་ནས་སྐར་མ་20་ལྷག་ཙམ་གྱི་རིང་ལ་གནད་དོན་འདིའི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་ཀྱིས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་གསན་གྱི་རེད། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་ནི་1998་ལོ་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་ལ་གསར་འཛུགས་གནང་ཡོད་རེད། ད་འགྲེམས་སྟོན་ཁང་གི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་ལ་ཞིབ་འཇུག་དང་རྒྱུན་འཛིན་གནང་རྒྱུ། དེ་ག་ནང་བཞིན་བོད་མི་དང་རྒྱལ་སྤྱིའི་མི་མང་ལ་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་ངོ་སྤྲོད་བྱ་རྒྱུ་ལ་དམིགས་པ་ཞིག་ཡིན་ཞེས་འགྲེམས་སྟོན་ཁང་གི་དྲ་རྒྱའི་ནང་ལོགས་ལ་གསལ་འདུག་དེ་རིང་ང་ཚོ་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གདན་འདྲེན་ཞུས་ནས་བོད་ཀྱི་འགྲེམས་སྟོན་ཁང་གི་ལས་དོན་བྱེད་སྒོ་དང་མ་འོངས་དམིགས་ཡུལ། དེ་ག་ནང་བཞིན་ད་འགྲེམས་སྟོན་ཁང་རྒྱ་སྐྱེད་བྱས་ནས་འགྲེམས་སྟོན་ཁང་གསར་བ་ཅིག་གསར་འཛུགས་གནང་ཡག་གི་འཆར་གཞི་འདུག་ད་དེ་ཚོའི་སྐོར་ལ་བཀའ་མོལ་ཞུ་གི་ཡོད། བཀྲ་ཤིས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འགྲེམས་སྟོན་ཁང་གི་དྲ་རྒྱའི་ནང་ལོགས་ལ་འགྲེམས་སྟོན་ཁང་དེ་གསར་འཛུགས་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་དེ། འདས་པའི་བོད་ཀྱི་ལོ་རྒྱུས་དང་ད་ལྟའི་གནས་སྟངས་དེ་ཚོ་རྗེས་དྲན་བྱས། དྲན་གསོ་བྱས། ཨ་ནི་འདི་ཚོའི་ཐད་ལ་ཡང་ཞིབ་འཇུག་གནང་ཡས་འདི་འདྲས་ཡིན་གསུངས་འདུག་འདི་བྱེད་དུས་ཙམ་པ་འདས་པའི་བོད་ཀྱི་ལོ་རྒྱུས་རྣམ་པ་ཚོ་གིས་རྗེས་དྲན་ག་འདྲ་ཞིག་གནང་གི་ཡོད། དྲན་གསོ་ག་འདྲ་ཞིག་གནང་གི་ཡོད་རེད། རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལ་ཕྱི་ལོ་1949་ནས་བཙན་འཛུལ་འགོ་བཙུགས་བྱས་ནས་59་ལོ་ད་ཅིག་བོད་ས་ཡོངས་རྫོགས་ད་རྒྱ་ནག་དམར་པོའི་གཞུང་འོག་ལ་ད་འཛིན་བཟུང་བྱས་ཡོད་རེད་བ། དེའི་རྗེས་ལ་ད་ང་ཚོ་མི་རབས་མང་པོ་ཅིག་ད་ཅིག་བོད་ནས་མར་ཕེབས་དགོས་ཆགས་ཡོད་རེད། ཨ་ནི་བཙན་བྱོལ་ནང་ད་བོད་མི་འབུམ་གཅིག་ལྷག་བཙན་བྱོལ་ལ་ཕེབས་བྱས་ནས་ད་རྒྱ་གར་ནང་གཞིས་ཆགས་བསྡད་ཡོད་རེད། ད་དེ་སྐབས་ལ་བོད་ནང་ལོགས་ལ་ཨ་ནི་སྤྱིར་བཏང་ཁོ་རང་རྒྱ་ནག་གཞུང་གིས་འཁྱོག་བཤད་མང་པོ་ཅིག་བྱས་བསྡད་ཡོད་རེད། བོད་པའི་ལོ་རྒྱུས་དེ་དངོས་ཡོད་ཀྱི་ལོ་རྒྱུས་དེ་མིན་པ་ཡང་ཁོ་རང་ཚོ་རང་གིས་ད་ཅིག་ལོ་རྒྱུས་གསར་བ་དེ་འདྲ་བཟོས་བྱས་ནས་ཨ་ནི་བསྒྲགས་གཏམ་དང་འཁྱོག་བཤད་དེ་འདྲ་མང་པོ་དྲིལ་བསྒྲགས་ཅིག་བྱས་བསྡད་དུས། ང་ཚོ་བཙན་བྱོལ་ནང་ནས་ད་ཅིག་དེའི་ཐོག་ལ་འགན་ཅིག་བཞེས་བྱས་ནས་དངོས་ཡོད་ཀྱི་བོད་པའི་ལོ་རྒྱུས་ང་རང་ཚོ་གི་ལོ་རྒྱུས་དེ་ང་རང་ཚོ་གི་ད་ཅིག་ཁུངས་སྐྱེལ་ར་སྤྲོད་ཞུ་དགོས་དེ་ངས་ཧ་ལས་པའི་གི་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་སྤྱིར་བཏང་ལས་གཞི་དེ་98་ལོ་འགོ་བཙུགས་བྱས་འགྲེམས་སྟོན་ཁང་དངོས་སུ་དེ་2000་ལོ་སྤྱི་ཟླ་4་པའི་ཚེས་30་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་དབུ་འབྱེད་གནང་བྱས་ནས་ད་འགྲེམས་སྟོན་ཁང་དེ་ནས་ད་ད་བར་དུ་ད་ཅིག་ལོ་18་ལྷག་ཙམ་ང་ཚོ་གི་འགྲེམས་སྟོན་བརྒྱུད་བྱས་མི་མང་ལ་གོ་རྟོགས་དང་བོད་དོན་ཐོག་ལ་དྲིལ་བསྒྲགས་དེ་འདྲ་ཞུས་བསྡད་ཀྱི་ཡོད་རེད། ལྷ་ས་ནང་ལ་དེ་སྐབས་ལ་ཕྱི་ལོ་1999་ལོ་ལ་ལྷ་ས་བཤམས་མཛོད་ཁང་ལ་ནི་ད་ཁོ་རང་ཚོ་Tibet Museum ལ་ནི་ཨིན་སྐད་ནང་ཞུས་པ་ཡིན་ན་དེ་འདྲས་ཅིག་ཕ་གི་ལྷ་ས་ལ་བཙུགས་ཡོད་རེད། ད་དེ་རྒྱ་མིས་བཙུགས་ཡོད་རེད། ལགས་འོང་ལགས། རྒྱ་ནག་གཞུང་གིས་ཕ་གི་བཙུགས་འདུག་ད་དེའི་ནང་ལ་རྦད་ད་ཅིག་ང་ཚོའི་གི་བོད་པའི་སྤྱི་ཚོགས་དེ་སྐབས་རྒྱ་མི་མ་སླེབས་གོང་གི་བོད་པའི་སྤྱི་ཚོགས་ད་ཆེས་མི་ནག་གདུག་རྩུབ་ཀླ་ཀློ་དེ་འདྲས་ཅིག་སྟོན། རྒྱ་མི་སླེབས་ནས་བོད་པ་ཚོ་ག་ཚོད་ཡར་རྒྱས་འགྲོ་བ་ཕལ་ཆེར་མི་ཤེས། ད་ཅིག་རྒྱ་མི་མ་སླེབས་གོང་ང་ཚོ་བོད་པ་མི་མིན་པ་འདྲ་བོ་ཅིག་ཁོ་ཚོས་གི་སླེབས་བྱས་ནས་དེ་ང་ཚོ་ལ་ད་ཅིག་སློབ་གསོ་སྤྲད་ཡར་རྒྱས་སྤྲད་ད་དེ་འདྲས་མང་པོ་ཅིག་ངོ་སྟོན་བསྡད་ཀྱི་འདུག་ད་དེ་འདྲའི་ཆ་དུས། བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་མང་པོ་ཅིག་ཡོད་རེད། རྒྱ་མི་ཁོ་རང་ནས་རྒྱ་ནག་སྐམ་ས་ཆེན་མོ་ནས་ཁོ་རང་བོད་ནང་ལ་ད་ཧ་ལས་པའི་ཡུལ་སྐོར་སྤྲོ་འཆམ་མང་པོ་ཕེབས་བསྡད་ཀྱི་ཡོད་རེད། ཁོ་རྣམ་པ་ཚོ་ལ་ད་ཅིག་དངོས་གནས་ཁོ་རང་བོད་པ་དེ་ཚོ་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་འདྲའི་ཅིག་ངོ་སྤྲོད་ཞུས་བྱས་དུས། དེའི་ཐོག་ནས་ད་ང་རང་ཚོ་བཙན་བྱོལ་དེ་ཉིད་ཀྱི་བོད་ནང་ལ་བོད་མི་ཚོ་གིས་ད་དེའི་ཐོག་ལ་གསུང་ཐུབ་གསུང་ཡས་ཀྱི་གོ་སྐབས་ཡོད་མ་རེད། ང་ཚོ་བཙན་བྱོལ་ནང་བསྡད་དུས་ཁོ་རང་ཚོ་གིས་མགྲིན་ཚབ་བྱས་ཅིང་ད་དེ་ང་ཚོ་གི་བོད་པའི་དངོས་ཡོད་ལོ་རྒྱུས་དེ་ར་འཕྲོད་དང་དེ་ཚོ་དྲིལ་བསྒྲགས་བྱས་ཏེ་ཧ་ལས་པའི་གལ་ཆེན་པོ་མཐོང་བྱས་ནས་ད་ཅིག་བོད་ཀྱི་འགྲེམས་སྟོན་ཁང་དེ་སྐབས་ཀྱི་བཙན་བྱོལ་བོད་གཞུང་ཞུ་དགོས་ར། ད་དེང་སང་ཡིན་ན་བོད་མིའི་སྒྲིག་འཛུགས་ཁོ་རང་ཚོ་གི་ད་ཅིག་གལ་ཆེ་དོན་ཆེ་བརྩིས་བྱས་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཐོག་ལ་ལས་གཞི་བརྩམས་བྱས་ནས་བོད་ཀྱི་འགྲེམས་སྟོན་ཁང་དེ་ཆེད་དུ་བཙུགས་པ་ཞིག་ཆགས་བསྡད་ཀྱི་འདུག་ལགས། རེད། བཀྲ་ཤིས་ཕུན་ཚོགས་ལགས། ད་བོད་ཀྱི་ལོ་རྒྱུས་དེ་ཁུངས་སྐྱེལ་ར་སྤྲོད་བྱེད་དགོས། ཨ་ནི་དེ་ག་ནང་བཞིན་དྲིལ་བསྒྲགས་བྱས་ཏེ་གནད་འགག་ཆེན་པོ་ཅིག་ལ་གཟིགས་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་བ་རེད་གསུངས་སོང་། ད་འགྲེམས་སྟོན་ཁང་གཅིག་གི་ངོས་ནས་ཅིག་བོད་ཀྱི་ལོ་རྒྱུས་དེ་ཁུངས་སྐྱེལ་ར་སྤྲོད་ཨ་ནི་དེ་ག་ནང་བཞིན་དྲིལ་བསྒྲགས་ག་འདྲ་ཞིག་གནང་གི་ཡོད་རེད། ཐབས་ལམ་ག་འདྲའི་ཐོག་ནས་རྣམ་པ་ཚོ་གིས་གནང་གི་ཡོད། དཔེར་ན་ཆ་བཞག་པ་ད་ལྟ་ང་ཚོའི་འགྲེམས་སྟོན་ཁང་སྤྱིར་བཏང་དྲིལ་བསྒྲགས་ལས་ཁུངས་ཀྱི་ཚན་པ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེའི་ནང་ལོགས་ང་རང་ཚོ་འགྲེམས་སྟོན་ཁང་ནང་ལོགས་ལ་ཚན་པ་ཁག་གསུམ་ཆགས་བསྡད་ཀྱི་ཡོད། ད་ཅིག་ད་མེག་ལོར་གངས་ཅན་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་ད་གཏན་འཇགས་འགྲེམས་སྟོན་དེ་གཅིག་ཆགས་བསྡད་ཡོད། དེ་ནས་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་བྱས་ང་ཚོ་གི་རྒྱ་གར་དང་རྒྱ་གར་ཕྱི་ལོགས་ལ་ད་ཅིག་པར་རིས་ལམ་ནས་གློག་བརྙན་ལམ་ནས་ད་ཅིག་བོད་ཀྱི་ལོ་རྒྱུས་ངོ་སྤྲོད་དང་ཁྱབ་སྤེལ་ཞུ་བའི་དེ་འདྲའི་ཅིག་འབད་བརྩོན་ཞུས་བསྡད་ཡོད་རེད། དེའི་སྒང་ལ་ད་ལྟའི་ཆ་ལ་ང་ཚོ་ལ་གི་བདག་ཉར་འོག་ལ་ཡོད་པའི་སྐུ་པར་སྟོང་ཕྲག་40་ལྷག་ད་ལྟ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་བདག་ཉར་འོག་ལ་དེ་ང་ཚོ་གི་ད་ཅིག་མ་རྩ་ཞུ་དགོས་རེད། རྒྱུ་ཆ་རྒྱུ་རྩ་ཞུ་དགོས་རེད། ད་དེ་གཙོ་བོ་འདྲ་ཅིག་ཆགས་བསྡད་ཡོད། ད་ང་ཚོ་གི་ད་ལྟ་ང་ཚོ་གི་སྤྱིར་བཏང་འགྲེམས་སྟོན་ཁང་ཁོ་རང་གི་ད་དེ་ཚོ་ང་ཚོ་གི་འདས་པའི་བོད་པའི་ལོ་རྒྱུས་ད་ཅིག་པར་རིས་ལམ་ནས་ངོ་སྤྲོད་ཞུ་ཐུབ་ཀྱི་ཡོད་རེད། དེ་ཚོ་ཁུངས་སྐྱེལ་ར་སྤྲོད་ཞུ་ཐུབ་ཡས་ཀྱི་ད་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དཔེར་ན་རིག་གནས་གསར་བརྗེའི་སྐབས་ལ་རྒྱ་མི་སླེབས་ནས་བོད་ནང་གནས་སྟངས་ག་འདྲ་ཞིག་ད་ལྟའི་ཆ་ལ་བོད་ནང་གནས་སྟངས་ག་འདྲ། རྒྱ་མི་མ་སླེབས་གོང་སྐུ་ཕྲེང་13་སྐབས་ལ་གནས་སྟངས་ག་འདྲ་ཅིག་ཡིན་མིན་དེ་ཚོ་ཚང་མ་ང་ཚོ་པར་རིས་རྣམས་ལ་ཁྲ་ལྷམ་མེ་ད་གཟིགས་ཡས་ཡོད་རེད། དེ་ཚོ་ང་ཚོས་ཀྱི་བདག་ཉར་ཞུས། དེ་ཚོ་ད་ལྟ་ང་ཚོས་ཀྱི་གློག་ཀླད་འོག་ལ་ད་ཅིག་མར་ཕབ་བྱས་ནས་ད་དབྱིན་སྐད་ཞུས་ན་ཌི་ཇི་ཊའིཛ་ཞུ་དགོས་རེད། དེ་འདྲས་ཞུས་བྱས་ནས་ད་མ་འོངས་པ་ང་ཚོ་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་ཅིག་སྐུ་པར་དེ་ཚོ་ཚང་མ་འཛམ་གླིང་ཡོངས་ཀྱི་མི་མང་གིས་མཇལ་ཐུབ་ཡས་དང་མར་ཕབ་ལེན་ཞུ་ཐུབ་ཡས་དེ་ཚོ་ཅིག་འབད་བརྩོན་ཞུས་བསྡད་ཀྱི་ཡོད། དེ་འདྲའི་ཆ་ནས་ད་ཅིག་བོད་པའི་གི་ལོ་རྒྱུས་བདག་ཉར་ཞུ་རེད། ཨ་ནི་ཅིག་ཁྱབ་སྤེལ་ཞུ་ཡས་རེད། དེ་འདྲའི་ཐོག་ནས་ཧ་ལས་པའི་ད་ཅིག་འགྲེམས་སྟོན་ཁང་པར་རིས་ལམ་ནས་རེད། ང་ཚོའི་འདྲ་པར་གསོག་འཇོག་ཁང་རེད། དེ་འདྲའི་ཐོག་ནས་ད་ཅིག་ཞུས་དང་ཞུས་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོའི་འདྲ་པར་དེ་ལས་འདྲ་པར་གི་གསོག་འཇོག་ཁང་ལ་ད་ལྟ་ང་ཚོ་གི་བོད་པ་རེད། བོད་པ་མ་ཡིན་པ་རེད། ཁོ་རང་ཚོ་གློག་བརྙན་བཟོ་མཁན་རེད། མཁས་དབང་རྩོམ་པ་པོ་ན་དེ་འདྲས་རེད། ཡང་དེ་བཞིན་ཨ་ནི་ཅིག་ཡང་འགྲེམས་སྟོན་སྟོན་ཡས་དེ་འདྲ་མང་པོ་ཅིག་གིས་ང་ཚོ་ལ་མངགས་ཉོ་གནང་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ལ་ད་ང་ཚོ་མཐུན་འགྱུར་སྦྱར་བསྡད་ཀྱི་ཡོད་རེད། ད་ལྟ་སྐུ་པར་སྟོང་ཕྲག་40་ཙམ་ཅིག་ཡོད་གསུངས་དུས་ཙམ་པ་སྐུ་པར་མང་ཆེ་ཅིག་དུས་ཚོད་ད་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ལོ་རྒྱུས་ཀྱི་ཐོག་ནས་ཅིག་གསུངས་པ་ཡིན་ན་དུས་ཚོད་ག་འདྲའི་ཐོག་ལ་སྐུ་པར་མང་ཤོས་འགྲོ་བཞིན་ཡོད་རེད། རྒྱ་མི་མ་སླེབས་གོང་གི་སྐུ་པར་ཕོན་ཆེན་པོ་ཅིག་ང་ཚོ་ལ་བདག་ཉར་འོག་ལ་ཡོད་རེད། ད་དེ་ཚོ་མང་ཆེ་ད་ཅིག་དེ་སྔ་ང་ཚོ་གི་ཕྱི་རྒྱལ་བ་བོད་ནང་ཕེབས་མཁན་ཚོ་ཁོང་རྣམ་པ་ཚོ་གི་སྐུ་པར་བསྒྲོན་བྱས་ཕྱིས་སུ་ཨ་ནི་གོང་ས་མཆོག་གི་ཕོ་བྲང་ལ་ཡར་ཕུལ་བྱས་ཁོང་ཕོ་བྲང་ནས་མར་ང་ཚོ་གསོལ་རས་གནང་བཞག་པ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད། དེའི་སྒང་ལ་ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནས་སླེབས་ནས་ད་ནི་སྐུ་པར་མང་པོ་ཞེ་པོ་ཅིག་ཆགས་བསྡད། ད་མང་ཆེ་བ་དེ་ད་ང་ཚོ་བཙན་བྱོལ་གྱི་སྐུ་པར་མང་པོ་ཅིག་ཆགས་བསྡད་ཀྱི་ཡོད། ད་དེ་སྐབས་ད་ང་ཚོ་གཞིས་ཆགས་གསར་རྒྱག་ལས་གཞི་རེད། དེ་ནས་སློབ་གྲྭ་རེད། དགོན་པ་རེད། དེ་ནས་ཨ་ནི་ང་ཚོ་གི་གོང་ས་མཆོག་གི་ད་ཅིག་མཛད་འཕྲིན་དང་འབྲེལ་བའི་སྐུ་པར་དེ་འདྲའི་བྱས་བྱས་ནས་ད་ཅིག་བཙན་བྱོལ་ནང་གི་སྐུ་པར་དེ་ཕོན་ཆེན་པོ་ཆགས་བསྡད་ཀྱི་ཡོད། དེའི་སྒང་ལ་ཨ་ནི་ད་ལྟ་ང་ཚོ་གི་བོད་ནང་ལོགས་ཀྱི་ཡང་སྐུ་པར་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་དེ་ཁོང་རྣམ་པ་ཚོ་གི་ཁོང་རང་ཚོ་ཕ་ནས་སྐུ་པར་བསྐྱོན་ནས་བཏང་གི་ཡོད་རེད། ཨ་ནི་ཕྱིས་སུ་ད་2008་རྗེས་ལ་ཨ་ནི་གློག་ཀླད་བརྒྱུད་ནས་སྐུ་པར་མང་པོ་ཅིག་ད་ང་ཚོ་བཙན་བྱོལ་ལ་འབྱོར་ཐུབ་ཀྱི་ཡོད་རེད། དེ་ཚོ་ཚང་མ་ང་ཚོ་གི་བདག་ཉར་ཞུས་བྱས་ནས་ད་ལྟའི་ཆ་ལ་ད་ཅིག་ཆ་སྙོམས་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ལགས། བོད་ཀྱི་ལོ་རྒྱུས་ནང་གི་ད་དུས་ཚོད་གནད་འགག་ཆེ་ཤོས་དེ་རྒྱ་མིས་བོད་དབང་བསྒྱུར་བྱས་པའི་གི་དུས་ཚོད་དེ་ཆགས་ཀྱི་ཡོད་ས་རེད། 49་ལོ་དུ་བ་ཉིད་ཀྱིས་གསུངས་རེད། རྒྱ་མིས་བོད་ལ་དབང་བསྒྱུར་བྱེད་འགོ་བཙུགས་པའི་རྗེས་ནས་ད་གང་ལྟར་རིག་གནས་གསར་བརྗེ་མ་སླེབས་དང་རིག་གནས་གསར་བརྗེ་སྐབས་ཀྱི་ལོ་རྒྱུས་ཀྱི་པར་རིས་མང་ལོས་འགྲོ་གི་ཡོད་རེད། ད་ཅིག་49་རྗེས་ནས་ད་ཅིག་བོད་ནང་ལ་ད་རྒྱ་མི་ད་ག་ད་སླེབས། 50་ང་གྲངས་60་ལས་ལའོ་གྲངས་ལའོ། དེ་ཚོའི་སྐབས། དེ་ཚོའི་སྐབས་ཀྱི་སྐུ་པར་ཡོད་ཡོད། ད་ཞེ་པོ་དེ་འདྲའི་གང་ཡང་ཡོད་མ་རེད། ད་དེ་ནས་59་རྗེས་ལ་ད་རྒྱ་ནག་གང་ཚང་ཁོ་རང་ད་ཅིག་ཕྱི་ལོགས་ལ་མི་ཡར་འགྲོ་མར་འགྲོ་སྐད་ཅིག་ཡོད་མ་རེད། སྤྱིར་བཏང་སྐུ་པར་རག་ཁག་པོ་ཞེ་པོ་ཅིག་རེད་དེ་དུས་སྐབས་ལ། ཡིན་པ་ནས་ད་དེ་སྐབས་ལ་ད་ལྟ་འོད་ཟེར་ལགས་ཀྱི་པཱ་ལགས་དེ་སྐབས་ལ་ཁོ་རང་ཚོ་རྒྱ་ནག་དམག་མི་གི་པར་པ་རེད་དོ། ཁོ་རང་གིས་ད་ཅིག་ད་ལྟ་སྐུ་པར་སྒྲོན་པ་མང་པོ་ཞིག་ཁ་སང་ཉེ་ཆར་ང་ཚོ་གི་ད་ཅིག་ཐའེ་ཝན་དོན་གཅོད་བརྒྱུད་བྱས་འབྲེལ་བ་ཞུས་བྱས་ང་ཚོ་སྐུ་དེ་འདྲའི་ཅིག་ང་ཚོ་གི་བདག་ཉར་འོག་ལ་ད་རག་བསྡད་ཡོད། ད་རིག་གནས་གསར་བརྗེ་སྐབས་ལ་འོ་དེ་འདྲའི་ཅིག་འདི་སྐབས་ལ་རིང་ད་ཅིག་79་རྗེས་ལ་ཨ་ནི་ད་རྒྱ་ནག་ཡོངས་རྫོགས་ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ལ་ད་སྒོ་ཕྱེ་རོ། དེ་དུས་སྐབས་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་བོད་ལ་ཕེབས་བྱས་ནས་ཨ་ནི་དེ་སྐབས་ཀྱི་ད་ཅིག་རིག་གནས་གསར་བརྗེ་གི་རྗེས་ལ་ད་རྗེས་ལ་རེད། དེ་སྐབས་ལ་རེད། དེ་དུས་སྐབས་ལ་ཨ་ནི་དགོན་པ་གཏོར་བཤིག་བཏང་མཁན་མང་པོ་ཞིག་རེད། དེ་འདྲའི་སྐུ་པར་ཡང་ཕོན་ཆེན་པོ་མང་པོ་ཞིག་ཅིག་ང་ཚོ་རྩར་སླེབས་བསྡད་ཀྱི་ཡོད། དེ་ནས་ད་ལྟ་87 88 89་གི་ད་ཅིག་ལྷ་ས་ལ་རོ། ད་ཅིག་ཞི་རྒོལ་ཆེན་མོ་ཞིག་བྱུང་བ་རེད། དེའི་རྗེས་རྒྱ་ནག་དམར་པོའི་གཞུང་གིས་ད་ཅིག་དྲག་གནོན་ཧ་ལས་པའི་ཚབས་ཆེན་པོ་དེ་བཏང་ཡོད་རེད། དེ་ཚོ་ཚང་མ་སྐུ་པར་ད་ལྟ་ང་ཚོ་བདག་ཉར་འོག་ལ་ཡོད་ལོ། ད་འགྲེམས་སྟོན་ཁང་དེ་གསར་འཛུགས་བྱེད་དགོས་པའི་དམིགས་ཡུལ་གཙོ་བོ་དེ་ལོ་རྒྱུས་རྗེས་དྲན་དང་རྒྱུན་འཛིན་བྱེད་དང་ཆབས་ཅིག་བོད་ཀྱི་ད་ལྟའི་ལོ་རྒྱུས་དང་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་དེ་ཚོ་རྒྱལ་སྤྱིའི་མི་མང་དང་བོད་མི་ཚོ་ལ་ངོ་སྤྲོད་བྱེད་ཡིན་གསུངས་འདུག་ད་འདིའི་ནང་ནས་ངས་འདྲ་བྱས་ནས་བལྟས་པ་ཡིན་ན་གནད་འགག་ཆེ་བ་དེ་བོད་ཀྱི་ད་ལྟའི་གཞོན་ནུ་ན་གཞོན་ཚོ་ལ་ཅིག་གི་བོད་ཀྱི་འདས་པའི་ལོ་རྒྱུས་དེ་ངོ་སྤྲོད་བྱས་ཏེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བསམ་གྱི་འདུག་འདི་བྱེད་དུས་ཙམ་པ་རྣམ་པ་ཚོ་གིས་ད་ལྟའི་ཅིག་ད་སློབ་གྲྭ་ཁག་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད་ནའི་འདྲ། མཐོ་རིམ་སློབ་གཉེར་ཁང་ནང་ལ་སློབ་སྦྱོང་བྱེད་མཁན་ཡིན་ནའི་འདྲ། བོད་མི་ན་གཞོན་ཚོ་ལ་བོད་ཀྱི་འདས་པའི་ལོ་རྒྱུས་དེ་འགྲེམས་སྟོན་ཁང་གིས་ངོ་སྤྲོད་ག་འདྲ་བྱས་ནས་གནང་གི་ཡོད་རེད། ལགས་འོང་། རྒྱ་ཆེ་ལོས་རོགས་ཅིག་གནང་ཐུབ་ཀྱི་འདུག་ད་ལྟའི་ཆ་ལ་ང་ཚོ་གི་ད་ཅིག་སློབ་གྲྭ་ཁག་རེད། མཐོ་སློབ་རེད། དེ་འདྲའི་ཆ་ལ་བཅར་བྱས་ནས་ཨ་ནི་ང་ཚོ་གི་ད་ཅིག་སྐོར་སྐྱོད་འགྲེམས་སྟོན་ལས་གཞི་ཅིག་ཡོད་རེད། དེ་འདྲའི་བརྩམས་བྱས་ནས་ད་ཅིག་འགྲེམས་སྟོན་ངོ་སྤྲོད་བོད་པའི་གནད་དོན་དེ་ངོ་སྤྲོད་ཞུས་དང་ཞུ་བཞིན་པ་རེད། ཡིན་པ་ནས་ད་ལྟའི་གི་ང་ཚོ་གི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་ནང་ལ་སྤྱིར་བཏང་ཤེས་ཡོན་གྱི་སློབ་གསོ་སྤེལ་གྱི་ལས་འགུལ་ཅིག་ང་ཚོ་གི་ད་ལྟ་བརྩམས་བསྡད་ཡོད། དེའི་ནང་ལོགས་ལ་ད་དབྱིན་སྐད་ནང་ཞུ་བ་ཡིན་ན་Museum Educator ལ་ཞུ་བ་ཞིག་འདུག་དེ་འདྲའི་ཅིག་ས་མིག་འོག་ལ་ང་ཚོས་ལས་བྱེད་བསྐོ་བཞག་བྱས་བྱས་ནས་ཨ་ནི་སློབ་གྲྭ་ཁག་གི་ཁོ་རང་ཚོ་གི་ད་ལོ་གཅིག་གི་དེའི་གི་ད་ཅིག་ལས་རིམ་ནང་ལ་འགྲེམས་སྟོན་ནང་ལ་ཐེངས་མ་གཉིས་ཅིག་ཕེབས་ཐུབ་ཡས་ཀྱི་དེ་འདྲའི་ཅིག་ལས་རིམ་བརྩམས་རོགས་བརྩམས་ཡས་ཀྱི་ད་ང་ཚོ་སློབ་གྲྭ་ལ་འབོད་སྐུལ་ཞུས་བྱས། ཨ་ནི་སློབ་གྲྭ་ཁག་ང་ཚོ་འགྲེམས་སྟོན་ཁང་གསར་པ་ལ་ཕེབས། དེ་ལ་ང་ཚོ་གི་འགྲེམས་སྟོན་སློབ་གསོ་གནང་མཁན་གྱི་ལས་བྱེད་ཀྱིས་ད་ཅིག་ཚང་མ་ངོ་སྤྲོད་གནང་ཡས་དང་། མ་འོངས་པ་ཡང་ང་ཚོ་གི་འགྲེམས་སྟོན་དང་འབྲེལ་བའི་Museum Educational Kit དེ་འདྲའི་ཡང་ང་ཚོས་གསར་སྐྲུན་ཞུས་བྱས་ནས་ཡང་སློབ་གྲྭ་ཁག་ལ་བཀྲམ། ཁོ་རང་ཚོ་གི་ད་ང་ཚོའི་གི་འགྲེམས་སྟོན་ལས་བྱེད་ཕར་བཅར་བྱས་སློབ་གྲྭ་ནང་ཡང་དེ་འདྲའི་ངོ་སྤྲོད་ཞུ་ཡས། དེ་དེ་བཞིན་ད་ལྟ་ད་ཅིག་མཐོ་སློབ་ནང་སློབ་སྦྱོང་གནང་མཁན་དེ་འདྲའི་ཚུར་Museum ནང་ལ་ང་ཚོའི་འགྲེམས་སྟོན་ཁང་ལ་ཡོང་བྱས་ནས་ཟླ་བ་3། ཟླ་བ་6། ལོ་གཅིག་དེ་འདྲའི་ཅིག་དྭང་ཞབས་ཀྱི་ངོ་བོའི་ཐོག་ནས་ཕྱག་ལས་གནང་ཡས་དེ་འདྲའི་ཅིག་ད་ད་ལྟ་ང་ཚོའི་གི་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་འགྲེམས་སྟོན་ཁང་གསར་པའི་གི་ལས་འཆར་ནང་ལ། ད་ལྟ་འདི་འགྲེམས་སྟོན་ཁང་གསར་པའི་གི་ལས་འཆར་གསུང་གི་འདུག་འགྲེམས་སྟོན་ཁང་གསར་པ་དེ་ད་ལྟ་དབུ་འབྱེད་བྱེད་རྒྱུ་རེད། སྒོ་ཕྱེ་ཡོད་མ་རེད། ཐེག་ཆེན་ཆོས་གླིང་ཉེ་འགྲམ་ལ་ཡོད་པའི་འགྲེམས་སྟོན་ཁང་དེ་བཙུགས་ནས་ད་ལོ་ཁ་ཤས་ཅིག་འགྲོ་གི་ཡོད་པ་སོང་ཙང་། ད་ལྟ་བར་དུ་རྣམ་པ་ཚོ་གིས་ད་གཞོན་ནུ་ན་གཞོན་ཚོ་ལ་དམིགས་ནས་ཡང་ལས་འཆར་དེ་འདྲའི་གོ་སྒྲིག་གནང་ཐུབ་ཀྱི་ཡོད་རེད་ཡོད་མ་རེད་པས། གཞོན་ནུ་ན་གཞོན་ཚོ་ལ་ལོ་རྒྱུས་འགྲེལ་བཤད་འདྲ་ཅིག་ག་འདྲ་འདྲ་ཅིག་བརྒྱབ་ཐུབ་ཀྱི་འདུག་པས། ད་འགྲེམས་སྟོན་ཁང་ཡི་གེ་ཐོག་ཁ་ལ་ཡོད་པ་དེ་2000་ལོ་ནས་ཡོད་རེད། ད་འདས་པའི་ད་ལོ་18་སོང་གི་རེད། སྤྱིར་བཏང་ང་ཚོ་གི་དེ་སྔ་2013་གོང་ལ་འགྲེམས་སྟོན་ཁང་ཕེབས་ཡིན་ལ་ད་ཅིག་ནང་ལོགས་འཛུལ་ཡས་ལ་སྒོར་མོ་5་ཞིག་དགོས་རེད། དེ་སྐབས་ལ་ཡིན་པ་ཡིན་ནའི་དེ་དུས་ཀ་སློབ་གྲྭ་ཡིན་པ་ཡིན་ན་རིན་མེད་ཕེབས་ཆོག་གི་རེད། ཨ་ནི་སློབ་གྲྭ་ཁག་ཁོ་རང་གི་ཡང་དེ་འདྲའི་ང་ཚོ་གི་གཡས་གཡོན་གྱི་སློབ་གྲྭ་ཙམ་མ་ཡིན་པ་ཡང་ཕྱི་ལོགས་དེ་ནས་སློབ་གྲྭ་ལོ་ལེན་ཡིན་དང་། བོད་པ་མ་ཡིན་པའི་སློབ་གྲྭ་ནས་སློབ་ཕྲུག་ལེན་ཡིན་དང་དེ་འདྲའི་སླེབས་པ་དེ་འདྲའི་ད་ཅིག་མཉམ་དུ་སླེབས་ཀྱི་ཡོད་པ་ཡིན་ན་ང་ཚོ་ལ་Museum དང་འགྲེམས་སྟོན་ལ་འབྲེལ་བ་ཞུས་པ་ཡིན་ན་ང་རང་ཚོ་ལས་བྱེད་དངོས་སུ་ཕ་གིར་བཅར་ཅིང་ཚང་མ་ངོ་སྤྲོད་ཞུ་ཡས་དེ་འདྲའི་ཅིག་ད་རྒྱུན་དུ་ད་ལྟ་གཏན་འཇགས་འགྲེམས་སྟོན་ལ་ད་ཅིག་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། ད་དེ་ག་ལ་ང་ཚོས་ཀྱི་གསུང་བཤད་གོ་སྒྲིག་ཞུ་དགོས་རེད། དེ་དུས་ག་ལ་ཡང་ད་ཅིག་མཐོ་སློབ་སློབ་ཕྲུག་དེ་འདྲ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཚོགས་པ་ཕ་གིར་རྡ་རམ་ས་ལ་ཚོགས་པ་མང་པོ་ཡོད་རེད། ཁོ་རང་ཚོ་ལ་ཡང་ཕྱི་རྒྱལ་དུ་ནས་སློབ་ཕྲུག་སླེབས་དུས་ཁོ་རང་ཚོ་ཡང་ཕ་གིར་ཕེབས་དུས་ང་ཚོས་ངོ་སྤྲོད་ཞུ་ཡས་དང་དེ་འདྲ་ད་ལས་རིམ་རྟག་ཏུ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་འགྲེམས་སྟོན་གཏན་འཇགས་འགྲེམས་སྟོན་མིན་པ་སྐོར་སྐྱོད་འགྲེམས་སྟོན་སྒང་ལ་ང་ཚོ་དམིགས་སུ་བཀར་ས་དེ་ད་ཅིག་གཞིས་ཆགས་ཁག་ཏུ་ད་སློབ་གྲྭ་ཕྲུ་གུ་ཡིན་གཅིག་མིན་གཅིག་ཕེབས་ཐུབ་ཡས་ཚང་མ་སློབ་གྲྭ་ཕྲུ་གུ་ཕེབས། ང་ཚོ་སློབ་གྲྭ་འཛིན་གྲྭ་འཛིན་གྲྭ་བྱས་ནས་ད་ཅིག་ཚང་མ་ངོ་སྤྲོད་ཞུ་ཡས་དེ་འདྲ་འབད་བརྩོན་ཞུས་བསྡད་ཀྱི་ཡོད། རྡ་རམ་ས་ལ་དེ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་གི་ད་རྒྱ་གར་ནང་གི་བསྟི་གནས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱིའི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་སྣ་ཙམ་མ་ཡིན་པ་དེང་སང་ཡིན་ན་རྒྱ་གར་ནས་ཡང་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཞེ་པོ་ཅིག་ཕོན་ཆེན་པོ་འབོར་ཆེན་པོ་འདུག་གསུང་གི་འདུག་དེ་བཞིན་དུ་འགྲེམས་སྟོན་ཁང་ལ་ཕྱི་རྒྱལ་གྱི་མི་སྣ་དང་རྒྱ་གར་བ་ཡོང་མཁན་མང་ལོས་འདྲ་ཞིག་ཡོང་གི་འདུག་དོ་སྣང་ཆེ་ལོས་འདྲ་ཞིག་བྱེད་ཀྱི་འདུག་ཁོང་ཚོས། ཧ་ལས་པའི་གི་ད་ཅིག་2008ལོ་ནས་ད་ལྟ་བོད་ཀྱི་2008་9ཟེར་བ་ད་རྡ་རམ་ས་ལ་གི་སིལ་སྤོལ་རྩེད་སའི་གི་དེ་གི་ཐང་སྟེང་ཆེན་པོ་ཅིག་བཟོས་དུས་ད་དེའི་ནང་ལ་རྒྱལ་སྤྱིའི་གི་སིལ་སྤོལ་གི་རྩེད་འགྲན་མང་པོ་ཅིག་ཚོགས་བསྡད་ཡོད་རེད། དེ་དུས་ད་ཅིག་རྡ་རམ་ས་ལ་གི་ས་ཆ་དེ་ལའོ་ལའོ། དེ་ས་ཆ་དེ་གཟིགས་དུས་ཨ་ནི་ཁོང་རྣམ་པ་ཚོ་ཅིག་རྡ་རམ་ས་ལ་ཡུལ་ལྗོངས་དེ་སྐྱིད་པོ་ཞེ་པོ་མཐོང་། འདི་འདྲའི་བྱས་ནས་དེང་སང་རྒྱ་གར་རྡ་རམ་ས་ལ་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་དེ་སྔ་ལ་བརྩིས་ན་རྦད་དེ་མང་རུ་འགྲོ་ཡོད་རེད། ཁོང་རྣམ་པ་ཚོ་གཙོ་བོ་ཕེབས་ས་དེ་ད་ཅིག་ང་ཚོ་གི་གཙུག་ལག་ཁང་ཆགས་བསྡད་ཡོད་རེད། དེའི་ཞོར་དུ་ད་ང་ཚོའི་འགྲེམས་སྟོན་ཁང་འཁེལ་དུས་ཁོང་རང་ཚོ་ཕེབས་མཁན་ཧ་ལས་པའི་མང་པོ་ཡོད་རེད། ཨ་ནི་རྟག་ཏུ་ད་ཅིག་ང་ཚོ་གཟའ་སྤེན་པ་ཉི་མ་གཟིགས་པ་ཡིན་ན། ཕལ་ཆེར་ད་ཕ་གིར་ཕེབས་མཁན་མང་ཆེ་རྒྱ་གར་ཆགས་བསྡད་ཡོད་ལ། དེའི་ནང་ལོགས་ལ་ཕྱི་རྒྱལ་མང་པོ་ཕེབས་ཀྱི་ཡོད་རེད། དེའི་སྒང་ལ་ད་རྒྱ་གར་དེང་སང་ཕྱི་རྒྱལ་ལས་མང་ང་རྒྱ་གར་ཕེབས་མཁན་ཆགས་བསྡད་ཡོད་ལ། འགྲེམས་སྟོན་ཁང་ལ་ཕེབས་མཁན་རྒྱ་གར་ཡིན་ནའི་འདྲ། ཕྱི་རྒྱལ་ཡིན་ན་འདྲ། བོད་པའི་གཞོན་ནུ་ན་གཞོན་ཚོ་ལ་འགྲེམས་སྟོན་ཁང་བལྟས་པའི་རྗེས་སུ་ཆུ་ཚོད་2-3ད་དུས་ཚོད་ག་ཚོད་བཏང་བ་ཡིན་ནའི་གང་ལྟར་འདི་རྗེས་སུ་ཁོང་ཚོ་ལ་བག་ཆགས་ཆེ་ཤོས་དེ་ག་རེ་ཡོང་གི་འདུག་དགོངས་ཀྱི་འདུག་ཁོ་རང་ཚོ་སྒེར་གྱིས་ཅིག་ག་རེ་ཅིག་གསུང་གི་འདུག་གང་ཟག་གང་ཟག་ལ་རག་ལས་ཀྱི་རེད་བ། ད་མང་པོ་ཅིག་གིས་དཔེར་ན་ད་ལྟ་རྒྱ་གར་ཕེབས་མཁན་འགྲེམས་སྟོན་ཁང་ཕེབས་ཁོ་རང་ཚོ་ད་ཅིག་ག་ལ་ཞུ་དགོས་རེད། ད་ང་ཚོ་གི་ཨིན་སྐད་ཐོག་ནས་passing visitor རུ་ཤར་བསྡད་ཀྱི་འདུག་དེ་ག་ཞོར་དུ་ད་ཨ་ནི་འདི་འདྲའི་འགྲོ་བྱས་ཨ་ནི་སྐབས་རེ་གང་ཟག་ཡང་ལྟ་གི་མ་རེད། དུས་ཚོད་ཞེ་དྲག་མ་བཏང་འདི་འདྲའི་ཕེབས་མཁན་ཡོད་རེད། ཡང་འགའ་ཤས་དཔེ་ཞིབ་ཚགས་པོ་ལྟ་མཁན་འདི་འདྲ་ཡོད་རེད། དམིགས་བསལ་ཕྱི་རྒྱལ་བ་ཡིན་ན་ད་ཁོང་ཚོ་དུས་ཚོད་ཞེ་པོ་སྟོན་གྱི་འདུག་འགྲེམས་སྟོན་ཁང་ནང་རེ་རེ་བྱས་གཟིགས་བྱས་ཨ་ནི་མར་ཡོང་དུས་ཁོ་རང་ཚོ་ཚོར་བ་ཤུགས་ཆེན་པོ་ཟིན་ཏེ་སླེབས་བྱས་ད། ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ཁྱེད་ཚོའི་ཐོག་ལ་རྒྱབ་སྐྱོར་ག་འདྲས་བྱེད་དགོས་རེད། བོད་པའི་གནད་དོན་ཐོག་ཁྱབ་བསྒྲགས་བྱེད་ལ་ག་རེ་བྱེད་དགོས་རེད། དེ་འདྲས་གསུང་མཁན་མང་པོ་ཡོང་བསྡད་ཀྱི་འདུག་ལགས། ང་ཚོ་སྒྲ་འཇུག་ཁང་ལ་མ་ཕེབས་པའི་གོང་ལ་ཅིག་བཀྲ་ཤིས་ཕུན་ཚོགས་ལགས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གི་འགྲེམས་སྟོན་ཁང་གསར་ཤོས་Bible Museum་ད་ཡེ་ཤུའི་གི་གསུང་རབ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། གསུང་རབ་བྷའི་བལ་གྱི་འགྲེམས་སྟོན་ཁང་གསར་པ་ཅིག་ང་ཚོ་ལས་ཁུངས་ཀྱི་ཉེ་འགྲམ་ལ་ཡོད་རེད། འདི་ལ་ཕེབས་ཡོད་རེད་གཟིགས་ཞིབ་ལ། འདི་ལ་ཕེབས་པའི་རྗེས་སུ་ཁྱོད་རང་སྒེར་ལ་ཅིག་མྱོང་ཚོར་འདྲ་བོ་ཅིག་ག་འདྲ་བྱུང་ཟེར། རྣམ་པ་ཚོ་ཡང་རྡ་རམ་ས་ལ་ལ་འགྲེམས་སྟོན་ཁང་ཅིག་ཡོད་རེད། འདི་དང་ཅིག་ཁྱད་པར་ཆེ་བ་འདྲ་བོ་ཅིག་ག་འདྲ་བོ་ཅིག་འདུག་དགོངས་ཀྱི་འདུག་ཧ་ལས་པའི་དང་པོ་ས་ཆ་ཁོ་རང་ས་ཆ་གི་རྒྱ་ཁྱོན་ཁོ་རང་ད་ང་རང་ཚོ་གི་ད་འགྲེམས་སྟོན་ཁང་ཡོད་པ་དེ་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་རེད། དེ་ལ་ད་ཁོ་རང་ཚོ་ཐོག་ས་ལྔ་དྲུག་དེ་འདྲས་བྱས་བྱས་ཨ་ནི་ཞེ་པོ་ཅིག་གྲ་རྒྱས་པོའི་ཐོག་ནས་ད་སྒྲིག་གཤོམ་གནང་འདུག་དེ་འདྲའི་ཅིག་གི་ད་ཅིག་ང་ཚོའི་གི་ཆེན་པོ་ཞིག་ཡོད་པ་ཞིག་དང་ང་ཚོའི་ཆུང་ཆུང་ཡོད་པ་དེ་འདྲའི་ཚོར་བ་ཞིག་ལ་ཡིན་པ་ཡིན་ནའི་ད་ལྟའི་གི་ངས་ད་རེས་འགྲེམས་སྟོན་ཁང་བྷའི་བལ་འགྲེམས་སྟོན་ཁང་བཅར་དུས་ང་རང་ཚོ་མང་པོ་ཞིག་ལེགས་ཆ་ལེན་ཡ་དེ་འདྲ་མང་པོ་ཞེ་པོ་ཅིག་དེ་འདྲ་ངས་ཤེས་སོང་། ད་ང་ཚོ་ད་ལྟའི་འགྲེམས་སྟོན་ཁང་གསར་པ་ང་ཚོ་གི་རྒྱག་གི་ཡོད་རེད། དེ་ད་ཡོད་ཀྱི་འགྲེམས་སྟོན་ཁང་ནང་བཞིན་མིན་པ། ད་ཅིག་དེང་དུས་དང་མཚུངས་པའི་འགྲེམས་སྟོན་ཁང་ཞིག་རྒྱག་ཡས་ང་ཚོས་འབད་བརྩོན་ཞུས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་གི་འགྲེམས་སྟོན་ཁང་དང་མཚུངས་པ་བརྒྱབ་པ་ཡིན་ན་མ་འོངས་པ་རྒྱལ་སྤྱིའི་ནང་ལོགས་ཀྱི་ཡང་ཅིག་འགྲེམས་སྟོན་མང་པོ་ཅིག་ང་ཚོ་གིས་གཡར་པོ་ཞུས་བྱས་ཚུར་ང་ཚོ་གིས་སྒྲིག་གཤོམ་ཞུ་ཐུབ་ཡས་ཀྱི་དེ་འདྲའི་ཅིག་འཆར་གཞི་ཅིག་ད་ང་ཚོ་འགྲེམས་སྟོན་ཁང་གསར་པ་ལས་གཞི་བརྩམས་དུས་ནས་དེ་འདྲའི་ཅིག་བཞག་སླེབས་བསྡད་ཡོད་རེད། དེ་འདྲའི་སོང་དུས་ད་དེའི་ནང་ལོགས་ལ་ང་ཚོའི་ཅ་དངོས་རེད། གློག་ཀླད་རེད། ཨ་ནི་ཅིག་འཕྲུལ་ཆས་རེད། དེང་དུས་དང་མཚུངས་པའི་ད་ཅིག་ཚ་གྲང་དང་བཞའ་ཚན་མ་ལས་དེ་འདྲའི་གི་ད་ཅིག་འཕྲུལ་ཆས་མང་པོ་ཅིག་བཙུགས་ཡོད་ར། དེ་འདྲའི་ཚང་མ་མཐོང་དུས་ད་ཅིག་ད་རིང་གི་འགྲེམས་སྟོན་ཁང་མཐོང་དུས་ཨ་ནི་ང་ཚོའི་གི་འགྲེམས་སྟོན་ཁང་གསར་པ་གི་ལས་ཀ་བྱེད་དུས་དེའི་ཐོག་ལ་ཨ་ལས་ང་ཚོ་དེ་འདྲའི་བྱས་ན་དེ་འདྲའི་བྱས་འདུག་ཨ་བསམ་ཡས་ཤིག་དང་ཅ་ལག་དེ་འདྲའི་བེད་སྤྱོད་བཏང་ཡས་འདུག་ཨ་བསམ་ཡས་དང་ཨ་ནི་ས་ཆ་དེ་ཚོའི་བེད་སྤྱོད་བཏང་སྟངས་དང་དེ་འདྲའི་ཅིག་མང་པོ་ཅིག་ལེགས་ཆ་ལེན་ཡས་དེ་འདྲའི་མང་པོ་ཞེ་པོ་ཅིག་ད་རེས་ངས་ཕ་གིར་བཅར་ནས་དེ་འདྲའི་མཐོང་སོང་ལགས། བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་རྟེན་གཞི་བྱེད་སའི་གི་ད་བསྟི་གནས་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། གངས་ཅན་སྐྱིད་གཤོངས་ལ་ད་ལྟའི་ཅིག་གི་གཙུག་ལག་ཁང་ཉེ་འདབས་ལ་ཡོད་པའི་འགྲེམས་སྟོན་ཁང་གི་ད་ཆ་ཤས་ཟེར་དགོས་རེད། གང་ལྟར་ཡན་ལག་རྒྱ་ཆེན་པོ་ཅིག་སྐྱོན་ཡས་ཀྱི་འཆར་གཞི་ཡོད་པའི་སྐོར་ལ་ད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གླེང་སློང་གནང་རེད། ལས་འཆར་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ད་འགྲེམས་སྟོན་ཁང་དེ་མ་འོངས་པ་ལ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད། ག་དུས་འདྲ་བོ་ཅིག་ད་རྣམ་པ་ཚོ་གིས་དབུ་འབྱེད་བྱེད་ཐུབ་ཀྱི་རེད། ལགས་འོང་ལགས། ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་གསར་པ་དེ་སྤྱིར་བཏང་རྒྱག་དགོས་རྒྱུ་མཚན་འདྲ་བོ་ཅིག་ད་ལྟ་ཡོད་པའི་འགྲེམས་སྟོན་ཁང་ས་ཆ་ཆུང་ཆུང་བྱས། དེའི་ནང་ལ་བོད་པའི་གི་ད་ཅིག་ལོ་རྒྱུས་ཚང་མ་ཅིག་ང་ཚོ་གི་ངོ་སྤྲོད་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་མ་ཟད་ད་ཅིག་འགྲེམས་སྟོན་ཁང་ད་ལྟ་ཡོད་པ་དེ་90%ཅིག་འདྲ་པར་ཤར་བསྡད་ཡོད་རེད། 10%ཅ་དངོས་མི་འདུག་ཤར་གྱི་ཡོད་མ་རེད། ད་ང་ཚོའི་འགྲེམས་སྟོན་ཁང་ད་ལྟ་གསར་པ་དེའི་ནང་ལ་ཅ་དངོས་གང་མང་མང་སླེབས་ཐུབ་ཡ་ཞིག་ཅ་དངོས་སླེབས་པ་འདྲ་པར་གྱི་ཚོར་བ་སླེབས་པ་ལས་ད་དུང་ཅ་དངོས་ཀྱི་ང་ཚོས་སྒྲིག་གཤོམ་ཞུས་ན་ཚོར་བ་ཤུགས་ཆེ་སླེབས་པ་དང་། བོད་པའི་ལོ་རྒྱུས་དེ་ད་དེ་སྔ་རྒྱ་མི་མ་སླེབས་གོང་བོད་པའི་ལོ་རྒྱུས་དེ་རྒྱ་མི་དང་ཁ་གཏད་ཡིན་པ་ཞིག་ང་ཚོས་ཀྱི་ད་ཅིག་ག་རེ་ཞུ་དགོས་རེད། རྩོད་ལེན་བྱེད་ཐུབ་ཡ་ཞིག་དང་། དེ་འདྲས་ཅིག་ང་ཚོས་ཀྱི་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེའི་སྒང་ལ་ཨ་ནི་ད་ཅིག་ང་ཚོ་གི་དེའི་ནང་ལོགས་ཚན་པ་འདྲ་ཆ་བཞག་ན། ད་ཅིག་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་བྱས་ད་ཅིག་རྒྱ་མི་མ་སླེབས་བར་དུ་བོད་ཀྱི་ལོ་རྒྱུས། དེ་ནས་དེང་སང་བོད་ནང་གི་ཛ་དྲག་གནས་སྟངས་ག་རེ་དམིགས་བསལ་ང་ཚོའི་ཁོར་ཡུག་དང་དེ་འདྲའི་སྒང་ལ་ད་ཤུགས་ཤིག་བསྐྱོན་བྱས། དེ་ནས་བཙན་བྱོལ་ནང་གི་ང་ཚོའི་སྤྱི་ཚོགས་ཀྱི་འཕེལ་རིམ་ད་ང་ཚོ་བཙན་བྱོལ་ནང་ལ་དཀའ་ངལ་གཅིག་པོ་མ་ཡིན་པ་ང་ཚོའི་གི་ ཅིག་གྲུབ་འབྲས་མང་པོ་ཅིག་ཡོད་རེད་བ། དེ་འདྲའི་ཅིག་ང་ཚོས་ཀྱི་འབུར་འདོན་ཞུ་ཐུབ་ཡས་དང་། མཐའ་མ་དེ་ད་ཅིག་གལ་ཆེ་ཤོས་དེ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བོད་པ་ཙམ་མ་ཡིན་པ་རྒྱལ་སྤྱིའི་གི་ད་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ད་ཅིག་ཕན་ཐོགས་པའི་གི་ད་ཅིག་བཀའ་སློབ་དང་ལམ་སྟོན་དང་། ཨ་ནི་༸གོང་ས་མཆོག་གི་མཛད་རྗེས་དང་དེ་ཚོ་ཅིག་ངོ་སྤྲོད་ཞུ་ཡས་ཀྱི་ད་རེས་ང་ཚོའི་གི་འགྲེམས་སྟོན་ཁང་གསར་པ་ནང་ལ་དམིགས་བསལ་ཅིག་གི་གལ་ཆེན་པོ་བརྩིས་བྱས་ད་ཅིག་ལས་གཞི་ཞུ་བསྡད་ཀྱི་ཡོད། དེ་ནས་ད་ལྟ་ང་ཚོ་གི་དུས་ཐུང་འགྲེམས་སྟོན་གྱི་ཡང་ས་ཆ་ཆེན་པོ་ཅིག་དེའི་ནང་ལ་ང་རང་ཚོ་ངོས་ནས་ཟླ་བ་གསུམ། དུས་ཐུང་གསུངས་ཡིན་པས། ལགས་འོང་། དུས་ཐུང་དུས་ཚོད་ཐུང་ཐུང་གི་འགྲེམས་སྟོན་ལགས་འོང་། Temporary Exhibition། དེ་འདྲའི་ཅིག་ནང་ང་ཚོ་ཟླ་བ་གསུམ་ཟླ་བ་དྲུག་ནང་འགྲེམས་སྟོན་ང་རང་ཚོ་ངོས་ནས་བསྐྲུན་ཡས་དང་། ཡང་བོད་པ་དང་བོད་པ་མ་ཡིན་པ་གི་ད་ཅིག་བོད་པའི་གནད་དོན་ཐོག་ལ་དེང་དུས་ཀྱི་རི་མོ་རེད། དེང་དུས་སྒྱུ་རྩལ་རེད། ཨ་ནི་འདྲ་པར་རེད། དེ་འདྲའི་ལམ་ནས་ཡང་སྟོན་ཡུལ་དེ་འདྲ་ཡོད་ན་ང་ཚོས་ས་ཆ་ཕུལ་ཡས་དང་། ཨ་ནི་དེ་དེ་བཞིན་ད་གིན་གོང་དུ་ཞུས་པ་ནས་འགྲེམས་སྟོན་ཁང་གཞན་པ་ནས་ང་ཚོས་གཡར་ཅ་ལག་དེ་འདྲའི་ཡང་འགྲེམས་སྟོན་དེ་འདྲ་གཡར་པོ་ཞུས་ནས་སྒྲིག་གཤོམ་ཞུ་ཡས་དེ་འདྲའི་ཅིག་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བརྩམས་བསྡད་ཀྱི་ཡོད། ང་ཚོའི་དམིགས་ཡུལ་དེ་འདིའི་ནང་ལ་ཕན་ཡོན་ཅིག་བོད་པའི་གནད་དོན་ཚང་མ་ཅིག་མཁྱེན་བྱས་ནས་ད་ཅིག་མར་ཐོན་དུས་ད་ངས་བོད་པའི་ཐོག་ག་རེ་བྱེད་ཐུབ་ས་རེད། འོ་དེ་འདྲས་ཅིག་ད་ཅིག་སེམས་འགུལ་ཐེབས་བཅུག་ཡས་དེ་འདྲས་ཅིག་ང་ཚོས་འབད་བརྩོན་ཞུ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད་ལགས། ད་འདི་འགྲེམས་སྟོན་ཁང་དེ་ག་དུས་སུ་དབུ་འབྱེད་བྱེད་ཀྱི་རྣམ་པ་ཚོ་འཆར་གཞི་བཏིང་གི་ཡོད་རེད། ལགས་འོང་། ད་ང་ཚོ་གི་ལས་གཞི་ད་ཅིག་ང་ཚོ་ལོ་གཅིག་གོང་ནས་ད་ང་ཚོ་ལས་གཞི་བརྩམས་བྱས་ད་ལྟ་འགྲོ་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ལ་ཕྱག་རོགས་གནང་མཁན་དཔེ་མི་མཁས་དབང་དེ་འདྲས་ད་ལྟ་ལི་ཝར་པུལ་མིའུ་ཛི་ཡམ་རེད། ཝ་ཡོ་མིང་གི་ཨར་ཊི་མིའུ་ཛི་ཡམ་རེད། ཁོ་རང་ཚོ་གིས་ང་ཚོ་གི་ཕྱག་རོགས་གནང་གི་ཡོད་རེད། དེ་འདྲས་ང་ཚོ་གི་ཚན་པ་ཁག་ཡང་དེའི་སྒང་ལ་ཕྱག་ལས་གནང་ཡང་མི་ཁྱད་ལས་པ་11་ཟེར་དེ་འདྲས་ང་ཚོ་མཉམ་ཟུང་འབྲེལ་ཐོག་ནས་ད་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན། ད་ང་ཚོའི་རེ་བ་དེ་2018་ཀྱི་ཕྱི་ཟླ་12་ནང་ལོགས་ལ་ད་ང་ཚོའི་འགྲེམས་སྟོན་དེ་ད་ཅིག་སྒོ་ཕྱེ་ཐུབ་ཡའི་འབད་བརྩོན་ཞུ་བསྡད་ཡོད། ད་ལྟ་གོང་ལ་འདི་ཅིག་གསུངས་རེད། ཅིག་འགྲེམས་སྟོན་ཁང་ནང་ལ་ཅ་དངོས་ཡང་གང་མང་མང་ཅིག་འགྲེམས་སྟོན་བྱེད་ཐུབ་པའི་གི་རྣམ་པ་ཚོ་གི་འབད་བརྩོན་གནང་གི་ཡོད་གསུངས་རེད། འདི་བྱེད་དུས་ཙམ་པ་ད་ཅ་དངོས་ག་འདྲའི་རིགས་ཡོང་གི་རེད་པས། ད་མ་འོངས་པ་ལ་འགྲེམས་སྟོན་ཁང་འདིའི་ནང་ལ། ད་ང་ཚོ་གི་དེང་སང་རྒྱལ་སྤྱིའི་ནང་ལ་འགྲེམས་སྟོན་ཁང་ནང་བོད་པའི་གི་ཚན་པ་འདུག་ལབ་དུས་ཐང་ག་དང་སྐུ་མི་འདུག་མཐོང་ཡ་མི་འདུག་འདི་གཅིག་པོ་ང་ཚོ་བོད་པ་འདི་ལས་ལྷག་ག་ཡོད་ར། ང་ཚོ་གི་བོད་པའི་གི་སྤྱིར་བཏང་ཆོས་དང་ཆོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་ད་ཅིག་སྲོག་རྩ་དང་ཐུག་དེ་སྐོར་དེ་ཡིན་ནི་འདི་ལས་ལྷག་ག་ད་ང་ཚོ་གི་བོད་པ་ལ་འདི་གཅིག་པོ་མ་རེད། ད་དེ་འདྲའི་ཅིག་ད་ང་ཚོ་གི་ང་ཚོ་དེའི་ནང་མཆོད་རྫས་རིགས་དང་དེ་འདྲའི་ཞེ་པོ་དེ་འདྲའི་སྒྲིག་གཤོམ་ཞུ་ཡ་མེད། སྤྱིར་བཏང་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་དེ་རྒྱ་མི་དང་ཐ་དད་ཡིན་པ་ཞིག་སྟོན་ཐུབ་ཡ། ང་ཚོ་གི་བོད་པའི་རིག་གཞུང་རེད། ཨ་ནི་ཆོས་རེད། ཨ་ནི་ལོ་རྒྱུས་གང་ཅིའི་ཐོག་ནས་ད་ཅིག་བོད་རྒྱ་མི་དང་ཐ་དད་རེད་བ། ད་ཅིག་སྔོན་མ་འདས་པའི་གི་བོད་པའི་གི་བཙན་པོའི་དུས་རབས་སྐབས་དུ་ད་ཅིག་ཡིག་ཆ་དེ་འདྲ་ཡིན་ན་རེད། ཨ་ནི་ད་ལྟ་དཔེ་བཞག་ན་དམག་ཆས་དེ་འདྲ་རེད། ཨ་ནི་ད་ལྟ་ང་ཚོ་གི་སྐུ་ཕྲེང་13་སྒང་ལ་བོད་པའི་དམག་མི་བཙུགས་ཡོད་རེད། ང་ཚོ་གི་དངུལ་ལོར་བོད་ཀྱི་ད་ཅིག་དངུལ་ལོར་དང་ཊམ་ཀ་དང་དེ་འདྲའི་བཟོ་གནང་ཡོད་རེད། དེ་ཚོ་ཚང་མ་ད་ཅིག་རང་བཙན་ཡོད་པའི་གི་ད་ཁུངས་སྐྱེལ་ར་སྤྲོད་འགྲོ་ཤག་གོ་རོ། དེ་འདྲའི་སྟོན་ཐུབ་ཡ་དང་། ཨ་ནི་རྒྱ་མི་སླེབས་ནས་ད་ཅིག་བོད་ནང་གདུག་རྩུབ་མནར་གཅོད་བཏང་རྒྱུ་དེ་འདྲ་ཡོད་ར། ད་དཔེར་ན་ད་ཅིག་རིག་གནས་གསར་བརྗེ་སྒང་ལ་དགོན་པ་མང་པོ་གཏོར་བཤིག་བྱུང་། སྐུ་འདྲ་མང་པོ་གཏོར་བཤིག་བྱུང་། དེ་འདྲའི་ཅིག་ང་ཚོས་རག་ཐུབ་པ་ན་དེ་འདྲའི་ཅིག་སྟོན་ཐུབ་ཡ་ཅིག་དང་། ཨ་ནི་རིག་གནས་གསར་བརྗེ་སྒང་ལ་ད་ཅིག་འཐབ་འཛིང་བཏང་རྒྱུ་སྐུ་པར་དེ་འདྲ་ད་ང་ཚོ་ཁེངས་བསྡད་ཡོད་ར། དེ་འདྲའི་སྟོན་ཡ་དང་། ཨ་ནི་དེ་མཉམ་དུ་ལ་ད་དེ་ཚོ་ཚང་མ་འདྲ་པར་ཅ་དངོས། བརྙན་འཕྲིན། གློག་ཀླད་དེ་ཚོ་ཚང་མ་ད་མཉམ་འབྲེལ་ཟུང་འབྲེལ་ཐོག་ནས་བཟོས་བྱས་ནས་ད་ཅིག་ཚོར་བ་སླེབས་ཐུབ་ཡ་ཞིག་དེ་ཚོ་ཞིག་འབད་བརྩོན་ཞུ་བསྡད་ཡོད། ཨ་ནི་དེང་སང་བོད་ནང་ད་ཅིག་ཆབ་སྲིད་བཙོན་པ་རྣམས་ཚོ་མནར་གཅོད་བཏང་ཡ་གི་ལག་ཆ་དེ་ཚོ་ད་ཅིག་སྟོན་བྱས་ནས། ཨ་ནི་དེ་འདྲས་ཡང་ད་ཅིག་ལག་ཆ་ག་འདྲས་ག་འདྲས་ཡིན་མེད་དེ་ཚོ་ཅིག་ངོ་སྤྲོད་ཞུ་ཡ་དང་། ཨ་ནི་བཙན་བྱོལ་སླེབས་སྟངས། བོད་མང་པོ་ཅིག་ད་ཅིག་བོད་ནས་ཚུར་བྲོས་སླེབས་ཡོད་ར། དེ་འདྲས་སྐུ་ངལ་མང་པོ་ཞིག་བསྐྱོན་ནས་བྲོས་སླེབས་ཡོད་ར། ཁོང་རྣམ་པ་ཚོ་གི་སོ་སོ་གི་ད་ཅིག་དེ་འདྲས་བཙན་བྱོལ་སླེབས་ཡུལ་དེ་ཚོའི་ནང་ཁོ་རང་ཚོ་བཅར་འདྲི་ཞུས་ཤིང་། ཁོ་རང་ཚོ་གི་སླེབས་སྟངས་བཙན་བྱོལ་ནང་ཕེབས་སྟངས་དང་འཚོ་བ་དང་ག་རེ་བྱུང་ཡོད་མེད་དེ་འདྲས་ཅིག་བྱས། ད་དེ་བཞིན་བཙན་བྱོལ་ནང་ལ་སྤྱི་ཚོགས་འཕེལ་རིམ་རེད། ང་ཚོའི་གཞུང་ག་འདྲས་འགོ་བཙུགས་ཡོད་མེད། དམངས་གཙོ་འཕེལ་རིམ་ག་འདྲས་བྱུང་། ད་ཅིག་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲས་ཚང་མ་ཅིག་ད་ང་ཚོ་གི་ཟུང་འབྲེལ་ཐོག་ནས་ཅ་དངོས་རེད། གློག་ཀླད་རེད། འདྲ་པར་རེད། དེ་འདྲས་ཅིག་བྱས་ང་ཚོ་གི་འཆར་གཞི་བསྒྲིགས་བསྡད་ཡོད་ལགས། སྤྱིར་བཏང་གི་འགྲེམས་སྟོན་ཁང་མང་ཆེ་སོ་སོ་གི་དངོས་ཟོག་ཅ་དངོས་སྒྲིག་གཤོམ་བྱེད་སྟངས་དང་མི་མང་ལ་ངོ་སྤྲོད་བྱེད་སྟངས་དེ་མ་འདྲ་བ་མ་འདྲ་བ་ཁྱད་པར་འདྲ་ཅིག་ཡོད་ཀྱི་རེད། ཡིན་པ་ཡིན་ནའི་ལོ་ཆུང་བ་མང་པོ་ཅིག་གིས་བྷའི་བལ་མིའུ་ཛི་ཡམ་ནང་ལ་ཡིན་པ་ཡིན་ན་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་བཏང་ནས་གནའ་སྔ་མོའི་ལོ་2000 3000་གོང་གི་ལོ་རྒྱུས་འགྲེལ་བཤད་རྒྱབ་སྟངས་དང་དེ་ཚོ་ཁོང་ཚོ་ལ་འཇུག་པོ་དང་བག་ཆགས་ཆེན་པོ་ཅིག་ཡོང་གི་ཡོད་པའི་རྣམ་པ་ཞིག་འདུག་རྣམ་པ་ཚོ་མ་འོངས་པ་ལ་ཡང་འཕྲུལ་ཆས་དེ་འདྲའི་གློག་བརྙན་ཐོག་ནས་འཕྲུལ་ཆས་དེ་འདྲ་མང་པོ་བེད་སྤྱོད་བཏང་ནས་བོད་ཀྱི་ལོ་རྒྱུས་ངོ་སྤྲོད་བྱེད་ཐུབ་པའི་ད་དེ་འདྲའི་གི་ལས་འཆར་གནང་ཡས་ཀྱི་འཆར་གཞི་དེ་འདྲ་ཡོད་ན་མེད་ན། ད་ཅིག་གཞོན་ནུ་ན་གཞོན་མང་པོ་ཅིག་གི་མིག་གིས་མཐོང་ཅིག་ཁོ་ལྟད་མོ་ལྟ་ཡ་ཡོད་རྒྱུ་འདྲ་བོ་ཅིག་ཡོད་པ་ཡིན་ན་དགའ་བོ་བྱེད་ཀྱི་འདུག་བ། དེ་འདྲའི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་ཀྱི་ཡོད་རེད། རེད་རེད། འདི་ད་ད་ལྟ་ང་ཚོ་གི་ད་འཆར་གཞི་ནང་ལ་ཡོད་རེད། ད་ སྤྱིར་བཏང་ཚན་པ་གཅིག་ནང་ལོགས་ལ་ཡིན་པ་དཔེར་ན་ད་ལྟ་བོད་ནང་བྲོས་བྱོལ་ཕེབས་མཁན་གྱི་ད་ཅིག་ཚན་པ་གཅིག་ཡོད་རེད། དེའི་སྒང་ལ་ཚན་པ་དེ་ག་གཙོ་བོ་ད་ཅིག་ལས་ཀ་ང་རང་བྱེད་བསྡད་ཀྱི། དེའི་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ཅིག་གློག་ཀླད་བརྒྱུད་བྱས་ནས་ད་ཅིག་ལམ་ཁ་དེ་ཚོ་ཕེབས་ལམ་ད་ཅིག་བཙན་བྱོལ་ནང་ཕེབས་དུས་ལམ་ཁ་ག་རེ་ག་རེ་བྱེད་དགོས་ཡོད་མེད། ལམ་ཁ་དེའི་ནང་ལ་ད་ས་ཆ་དེའི་ནང་ལ་པར་དེ་འདྲ་ག་རེ་ག་རེ་དེ་འདྲ་ཡོད་པ་དེ་ཚོ་སྟོན་ཡ་དང་། དེ་ནས་ག་རེ་ཞུ་དགོས་རེད། ད་ལྟ་ནང་པ་ལགས་ཀྱིས་ད་ཕེབས་དུས་ད་ང་ཚོ་གིས་ད་ཅིག་དེ་དུས་སྒང་ལ་ད་ཅིག་ར་སྤྲོད་བྱེད་ཐུབ་ཡ་གི་བརྙན་འཕྲིན་ཐུང་ཐུང་ཞིག་ཁོ་རང་ཚོ་ད་ལྟ་རི་སྒང་ལ་འཛེག་མཁན་ཁོ་རང་ཚོ་སྐྱོན་ཡོད་རེད་བ། དེ་ཚོ་མར་སྟོན་ཡ་འཇོག་དང་། དེ་ནས་མར་བཙན་བྱོལ་ནང་ཕེབས་མཁན་གྱི་ཁོ་རང་ཚོ་གི་སོ་སོ་ལོ་རྒྱུས་འདྲ་བོ་ཞིག་ད་ག་འདྲས་ཡོང་ཡིན་མེད། ག་འདྲས་དཀའ་ལས་བརྒྱབ་ཡིན་མེད། དེ་འདྲས་སྟོན་ཡ་ཞིག་མཐའ་མ་དེ་ལ་དེ་ང་ཚོ་གི་ཨིན་ཊར་ཨེག་ཊིབ་ཞུ་དགོས་རེད་བ། དེའི་ནང་ལོགས་ད་དེ་གལ་ཆེན་པོ་ཡོང་། བོད་པ་ཡིན་པ་ཡིན་ན་བཙན་བྱོལ་ཕེབས་དུས་ཁོ་རང་ཚོ་ག་འདྲས་སོ་སོ་ལོ་རྒྱུས་ད་བཤད་ས་ཅིག་དེ་བརྙན་འཕྲིན་ནང་ཕབ་ཡ་ཅིག་བཤད་ཅིག་རྗེས་ལ་དེ་འདྲ་མིའུ་ཟི་ཡམ་ནང་ཐོན་ཡོང་ཡ་ཅིག་ཕྱི་རྒྱལ་བ་ཡིན་པ་ཡིན་ན་ཁོང་ཚོས་ཀྱི་བོད་ནང་ཕྱིན་དུས་ལ་ཡ་ལམ་ཁ་ཡོང་དུས་རི་སྒང་འཛེག་དུས་ག་རེ་མཐོང་ཡོད་མེད། དེ་འདྲའི་ཅིག་ད་ཅིག་སོ་སོ་ལོ་རྒྱུས་འགྲེམས་སྟོན་ཕེབས་མཁན་དེ་ཚོ་ལ་ངོ་སྤྲོད་ཞུ་ཡ་གི་དེ་འདྲའི་ཅིག་ཨིན་ཊར་ཨེག་ཊིབ་ཅིག་བཟོ་ཡ་གི་དེ་འདྲའི་འཆར་གཞི་དེ། དེ་བཞིན་ད་ཅིག་ཁོར་ཡུག་རེད། ཨ་ནི་བཙན་བྱོལ་ནང་གི་ད་ཅིག་གནས་སྟངས་རེད། དེ་ཚོ་ཚང་མའི་ཐོག་ལ་ང་ཚོ་གི་གློག་ཀླད་བརྒྱུད་བྱས་ནས་ཚང་མ་ལ་ད་ཅིག་ངོ་སྤྲོད་ཞུ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། རེད། ད་ལྟ་ཨིན་ཊར་ཨེག་ཊིབ་ཅིག་གང་ལྟར་འགྲེམས་སྟོན་ལྟ་ག་ཡོང་མཁན་ཚོ་གིས་ད་དེ་ཚོའི་ནང་ལོགས་ལ་སོ་སོ་སོའི་ཆ་ཤས་ལེན་ཐུབ་ཡས། ད་ཨིན་ཊར་ཨེག་ཊིབ་ཟེར་གྱི་རེད་བ། ད་དེ་ཚོ་ནི་དེང་སང་གི་འགྲེམས་སྟོན་ཁང་དེ་ཚོ་མང་ཆེ་གི་གནད་འགག་ཆེན་པོ་འདྲ་ཞིག་བརྩི་གི་འདུག་བ། དེ་ནས་ཉེ་ཆར་ཟླ་བ་ཁ་ཤས་ཅིག་གོང་ལ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གཙོས་པའི་གི་འབྲེལ་ཡོད་བཀྲ་ཤིས་ཕུན་ཚོགས་ལགས་འདུག་ད་མང་པོ་ཅིག་གིས་འགྲེམས་སྟོན་ཁང་གི་ད་ལྟ་གསར་པ་སྐྱོན་ཡས་ཀྱི་ལས་འཆར་འདིའི་ཆེད་དུ་མ་དངུལ་བསྡུ་རུབ་ཅིག་གནང་སོང་། ཅིག་མ་དངུལ་བསྡུ་རུབ་གནང་དགོས་ཡས་དེ་དམིགས་ཡུལ་འདྲ་བོ་ཅིག་ག་རེ་ཆགས་ཀྱི་རེད་བས། འགྲེམས་སྟོན་ཁང་གསར་པ་དེ་སྐྱོན་ཡས་ཀྱི་ཅིག་དངུལ་འདང་གི་ཡོད་མ་རེད་བས། འགྲོ་གྲོན་འདང་གི་ཡོད་མ་རེད་བས། ག་འདྲ་རེད་བས། སྤྱིར་བཏང་ང་ཚོ་གི་ད་ལྟ་འགྲེམས་སྟོན་གསར་པ་དེ་ལ་ད་ཅིག་ང་ཚོ་གི་འཕྲུལ་ཆས་དང་ཅ་དངོས་མང་པོ་ཅིག་མཁོ་སྒྲུབ་ཞུ་དགོས་དེ་འགྲོ་སོང་ཕོན་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་དེའི་སྒང་ལ་ད་ཅིག་ང་ཚོ་གི་འགྲེམས་སྟོན་ཁོ་རང་ད་ཅིག་དེང་དུས་དང་མཚུངས་པ་བྱེད་དུས་ཡང་བཞའ་ཚན་མ་ལས་ཚ་མ་ལས་དང་དེ་ནང་ལ་ཚ་གྲང་སྙོམས་པོ་བཟོ་ཐུབ་ཡ་དེ་འདྲའི་འཕྲུལ་ཆས་གོང་ཆེན་པོ་ཞེ་པོ་རེད་དོ། དེ་འདྲའི་ཉོ་ཡ་དང་དེ་འདྲའི་བྱས། ཨ་ནི་དེ་འདྲའི་ཐོག་ནས་ད་ལྟའི་ཆ་ལ་རྡ་རམ་ས་ལ་དེ་བཞའ་ཚན་ ལའང་ལ་བཞའ་ཚན་ཆེན་པོ་རེད། དེ་འདྲའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་རེད། ཨ་ནི་ཡང་ང་ཚོ་ཨ་རིའི་རོགས་ཚོགས་ཐེབས་རྩ་གཉིས་དང་འབྲེལ་བ་ཞུས་བྱས་ནས་ད་ཅིག་འགྲོ་གྲོན་ཕྱེད་ཀ་ལྷག་ཙམ་ང་ཚོ་གི་དོ་སྒྲུབ་ཞུ་ཐུབ་ཡོད་རེད། ད་ཡིན་ནའི་ཕྱེད་ཀ་ཅིག་ང་ཚོ་གི་ད་ཅིག་མཁོ་སྒྲུབ་ཞུ་དགོས་རེད། འདི་སྤྱིར་བཏང་ད་ཅིག་རྟག་པར་ང་ཚོ་གི་ག་རེ་ཞུ་དགོས་རེད། ཕྱིའི་མི་ལ་སློང་རྒྱག་མི་དགོས་ཙང་ནས་བོད་མི་རང་ཉིད་ཀྱི་ད་ཅིག་བདག་དབང་ལས་བྱེད་རོགས། ད་འགྲེམས་སྟོན་ཁང་ནང་སྒོར་མོ་500་ཞིག་གནང་བ་ཞལ་འདེབས་གནང་བ་རེད། 1000་ཞིག་གནང་བ་ནས་མ་འོངས་པར་འགྲེམས་སྟོན་ཁང་གལ་ཏེ་ད་འདི་འགྲེམས་སྟོན་ཁང་ནང་ངས་ཀྱི་ང་རང་གི་ད་ཅིག་ནང་ལ་ག་རེ་ཞུ་དགོས་རེད། ད་ཅིག་ཆ་ཤས་ཤིག་ལེན་ཡོད་བསམ་ཡས་ཅིག་དེ་འདྲས་ཅིག་ཚོར་བ་སླེབས་ཐུབ་ཡས་ཀྱི་ང་ཚོའི་གི་ཨིན་སྐད་ནང་ཞུས་ན་ཨོ་ནར་ཤིབ་ཞུ་དགོས་རེད། རེད། བདག་དབང་ལས་ཅིག་འགྲེམས་སྟོན་དེ་དེ། འགྲེམས་སྟོན་ཁང་སྤྱིར་བཏང་སྐྱོན་ཡ་ད་ང་ཚོ་གི་བོད་མིའི་སྒྲིག་འཛུགས་འོག་དྲིལ་བསྒྲགས་ལས་ཁུངས་བོད་ཀྱི་འགྲེམས་སྟོན་ཁང་སྐྱོན་གྱི་ཡོད་རེད་དེ། དེ་འགྲེམས་སྟོན་ཁང་དེ་གཞུང་ང་ཚོ་གི་སྒྲིག་འཛུགས་གཅིག་པོ་འགྲེམས་སྟོན་ཁང་མ་ཡིན་པ་བོད་མི་ངོ་རེ་ངོ་རེ་གི་འགྲེམས་སྟོན་ཁང་ཅིག་ཆགས་བསྡད་ཀྱི་ཆགས་ཡས་ཀྱི་ད་དེ་འདྲས་ཅིག་བཟོ་ཡས་ཀྱི་ང་ཚོས་འབད་བརྩོན་ཞུས་བསྡད་ཀྱི། དེའི་སྒང་ལ་ཨ་ནི་ད་ལྟ་ང་ཚོ་གི་ཅ་དངོས་མཁོ་སྒྲུབ་ཞུ་ཡས་ཀྱི་ལས་གཞི་མང་པོ་ཅིག་བརྩམས་ཀྱི་ཁ་སང་ང་ཚོ་ག་རེ་ཟ་རྡོ་རྗེ་གླིང་ཀ་ལིང་སྦུག་ཀ་ཐོག་སྒང་གསུམ་དེ་ཚོ་ལ་བཅར་ཡོད་རེད། མ་འོངས་པ་ང་ཚོ་ས་གནས་ཁག་ལ་མང་པོ་བཅར་ཡས་ཡོད། ཨ་ནི་དེ་མང་པོ་ཅིག་ཁོ་རང་ཚོ་ཡང་ཅ་དངོས་ཡོད་པ་དེ་ང་ཚོ་ལས་ཁུངས་ལ་འབྲེལ་བ་བྱས་ཅིང་ཡར་བསྐུར་ཡོང་མཁན་དེ་འདྲ་མང་པོ་བྱུང་སོང་། དེ་ཚོ་ཚང་མ་ད་ང་ཚོ་འབད་བརྩོན་ཞུ་ཡས་དེ་སོ་སོ་བོད་མི་ཅིག་ཡིན་པའི་ཡིན་དུས། ད་ཅིག་འགན་ཡོད་ར། ང་ཚོའི་བོད་པའི་གི་ལོ་རྒྱུས་འདི་ཉར་ཚགས་བྱས་དང་ཨ་ནི་བོད་པའི་གི་གནད་དོན་འདི་ཕྱི་ལོགས་ལ་ཁྱབ་སྤེལ་ཞུ་ཡས་དེ་ང་ཚོ་ཚང་མ་ལ་འགན་ཡོད་དུས་ཚང་མས་གི་ཆ་ཤས་ལེན་ཐུབ་ཡས་དང་ཚང་མས་གི་འགྲེམས་སྟོན་ཁང་ལ་བདག་དབང་ཅིག་ལེན་ཐུབ་ཡས་ཀྱི་དམིགས་ནས་ད་ང་ཚོ་གི་ད་ཅིག་མི་མང་ཚོ་ཐོག་ལ་དཔལ་འབྱོར་བསྡུ་རུབ་ཞུ་ཡས་རེད། ཨ་ནི་ཅ་དངོས་ཞལ་འདེབས་སློང་ཡས་རེད། དེ་ཚོ་ཚང་མ་དེ་འདྲའི་ཆ་ཤས་ཤིག་ཆགས་བསྡད་ཀྱི་ཡོད་ལགས། རེད། ད་ཨ་མི་རི་ཀའི་འགྲེམས་སྟོན་ཁང་དེ་ཚོ་མང་པོ་ཅིག་ནང་ལ་འགྲེམས་སྟོན་ཁང་གསར་འཛུགས་བྱེད་པའི་སྐབས་སུ་འགྲོ་གྲོན་ཕོན་ཆེན་པོ་གནང་མཁན། དེ་ག་ནང་བཞིན་ཡང་ཅ་དངོས་ཞལ་འདེབས་མང་པོ་སྐྱོན་མཁན་དེ་ཚོ་གི་མིང་ཡང་ཅིག་འགྲེམས་སྟོན་ཁང་གི་ད་གང་ལྟར་འགོ་ཁྲིད་ལ་ཡིན་ནའི་རེད། འགྲེམས་སྟོན་ཁང་གི་ནང་ལ་ཞལ་འདེབས་མང་པོ་གནང་མཁན་ཚོ་གི་མིང་སྦྱར་ཡས་ཀྱི་ལུགས་སྲོལ་ཞིག་འདུག་རྣམ་པ་ཚོ་གིས་དེ་འདྲའི་གནང་ཡས་ཀྱི་འཆར་གཞི་དེ་འདྲ་ཡོད་རེད་པས། ལའང་ཡོད་རེད། ད་ ཞལ་འདེབས་གནང་མཁན་མང་ང་ཡོང་ཡས་ཀྱི་རེ་བ་དེ་འདྲ་ཡོད་རེད་པ། རེད་རེད། ད་དེ་ ད་རྣམ་པ་ཚོ་དྲིལ་བསྒྲགས་ནང་ལོགས་ལ་སྔོན་མ་དེ་འདྲའི་གསུང་གི་མི་འདུག་བ། དྲིལ་བསྒྲགས་ཀྱི་ད་ལྟ་བརྙན་ཐུང་ཅིག་བཟོས་འདུག་བ། དེའི་ནང་ལ་གལ་ཏེ་ཞལ་འདེབས་དེ་འདྲའི་ཅིག་གནང་བ་ཡིན་ན་ང་ཚོའི་འགྲེམས་སྟོན་ཁང་གི་ གང་ལྟར་ཐོ་གཞུང་ནང་ལ་བཅུག་གི་ཡིན་ཟེར་དང་གྱང་ལ་མིང་བྲིས་ཀྱི་ཡིན་སྦྱར་གྱི་ཡིན་ཟེར་དེ་འདྲ་མི་འདུག་རེད་རེད། ད་དེ་བརྙན་ཐུང་དེ་ཁོ་དེ་བརྙན་ཐུང་ཐུང་བཟོ་དགོས་ཀྱི་འདུག་དེ་གས་ཀྱི་ད་དེ་ནང་ཚང་མ་ཚུད་ཐུབ་ཡས་ཁག་པོ་ཆགས་ཀྱི་འདུག་སྤྱིར་བཏང་དེ་སྔོན་མ་ང་ཚོའི་འགྲེམས་སྟོན་ཁང་དང་པོ་གསར་རྒྱག་ལས་གཞི་འཆར་གཞི་བསྒྲིགས་པའི་སྐབས་ནས་རང་དེ་ང་རང་གིས་ད་ཤུགས་རྒྱག་བྱས་དེ་འདྲའི་འཆར་གཞི་བསྒྲིགས་བཞག་པ་ཅིག་ཡིན། དེའི་ནང་ལོགས་ལ་ང་ཚོ་གི་ད་ཅ་དངོས་གནང་མཁན་ད་འདྲ་མ་འདྲ་མང་པོ་ཡོང་གི་རེད། ད་ཚང་མ་ང་ཚོ་གི་དེ་འདྲའི་དེ་ཌོ་ནར་སི་ལས་ད་དེ་ནང་བླུག་ཐུབ་ཡ་ད་ཁག་པོ་རེད། ཡིན་ནའི་ང་ཚོས་དཔལ་འབྱོར་བསྡུ་རུབ་ཞུ་ཡ་ཅིག་ཡོད་རེད། དཔལ་འབྱོར་བསྡུ་རུབ་ཞུ་ཡ་དེ་ནང་ལ་སྤྱིར་བཏང་ད་ཅིག་ད་སོ་སོ་གི་ནང་ག་རེ་ཞུ་དགོས་རེད། ད་ཅིག་ཞལ་འདེབས་མང་ཉུང་མ་ལྟོས་པར་ཚང་མ་ག་ཚོད་གནང་ནས་འགྲིག་གི་རེད། ད་ཡིན་པ་ནས་ཡང་དེ་ང་ཚོའི་གི་ད་ལྟ་ཅིག་ལས་རིམ་ནང་ལོགས་ལ་ཨ་སྒོར་15000་སྒང་ལ་གནང་པ་ཡིན་ན་ང་ཚོའི་གི་འགྲེམས་སྟོན་ཁང་ནང་ལོགས་ཀྱི་ད་ཅིག་འགྲེམས་སྟོན་ཁང་སྒོ་མ་བརྒྱབ་བར་དུ་དེའི་ནང་ལོགས་ད་ཁོ་རང་གི་མཚན་འཁོད་ཡས་དང་། ཨ་སྒོར་25000་ནས་ཨ་སྒོར་100000་ནང་ལོགས་གནང་པ་ཡིན་ན་ཨ་ནི་ང་ཚོའི་གི་འགྲེམས་སྟོན་ཁང་ནང་ཚན་པ་11་12་ཡོད་རེད། ད་ཕ་གི་ཌོ་ནར་སི་པི་ལེཊ་ནང་ལོགས་མཚན་འཁོད་དེ་སྒང་ལ་ཨ་ནི་ང་ཚོའི་གི་ཚན་པ་དེ་ཁོ་རང་གི་མཚན་ལ་ད་ཅིག་བྲིས་ཡས་ད་སི་པེ་སི་དེ་ཌེ་ཌི་ཀེ་ཊི་ཞུ་ཡོད་ར། འོ་དེ་འདྲས་བྱས་ཅིག་གི་ང་ཚོའི་གི་དེ་ན་ད་ནམ་རྒྱུན་ནས་ད་ང་ཚོ་གསལ་བསྒྲགས་ཞུ་དུས་ཞུ་དེ་སྐོར་དེ་འདྲ་ང་ཚོའི་གི་འགྲེམས་སྟོན་གསར་པའི་གི་དེབ་ཆུང་ནང་ལ་དེ་འཁོད་བསྡད་ཡོད་རེད། ཨ་ནི་ཁ་སང་ད་ལྟ་ང་ཚོ་བྱང་ཨ་རིའི་ནང་ལ་སྐོར་སྐྱོད་ཞུ་དུས་དེ་དུས་སྐབས་ལ་ཞལ་འདེབས་གནང་མཁན་ལ་ད་ཚང་མ་དེ་འདྲས་ཞུ་བསྡད་ཀྱི་ཡོད། ད་དེ་མི་སྒེར་ཡིན་པ་ཡིན་ནའི་འགྲིག་གི་རེད། ཚོགས་པ་ཡིན་པ་ཡིན་ནའི་འགྲིག་གི་རེད། སུ་ཡིན་ནའི་ད་ཅིག་ཞལ་འདེབས་དེ་གལ་སྲིད་ང་ཚོའི་འགྲེམས་སྟོན་ཁང་གསར་པ་ཆེད་དུ་གནང་པ་ཡིན་ན་ད་ཁོ་དཔལ་འབྱོར་གྱི་ད་ཅིག་ག་ཚོད་གནང་པ་གི་དེ་གཞིར་བཟུང་ང་ཚོ་གི་ཕ་གི་ལ་མཚན་འཁོད་ཡ་ཅིག་ང་ཚོ་གི་འཆར་གཞི་ཡོད་རེད་ལགས། ད་འདི་བྱེད་དུས་ཙམ་པ་ད་ལྟ་བར་དུ་ཨ་སྒོར་15000་ཡན་ཐབས་གནང་མཁན་མང་ལོས་རོ་ཅིག་བྱུང་སོང་། ད་ལྟའི་ཆར་བྱུང་མ་སོང་ལགས། ང་ཚོ་ཨ་རི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གདན་འདྲེན་ཞུས་ནས་བོད་ཀྱི་འགྲེམས་སྟོན་ཁང་གི་ད་ལོ་རྒྱུས་ངོ་སྤྲོད་གནང་སོང་། དེ་དང་སྦྲགས་ནས་འགྲེམས་སྟོན་ཁང་གིས་བོད་མི་དང་གཅིག་གི་རྒྱལ་སྤྱིའི་མི་མང་ཁྲོད་ལ་བོད་ཀྱི་ལོ་རྒྱུས་ག་འདྲ་བྱས་ནས་ངོ་སྤྲོད་དང་འགྲེལ་བཤད་སྐྱོན་གྱི་ཡོད་མེད། རྗེས་དྲན་ག་འདྲ་བྱས་ནས་ཞུ་ཐབས་བྱེད་ཀྱི་ཡོད་མེད། འདི་འདྲའི་ཐད་ལ་གཅིག་གི་འགྲེལ་བཤད་ཞིབ་ཚགས་པོ་སྐྱོན་པ་ལ་ཐུགས་རྗེ་ཆེ་ཞུ་བ་བཀྲ་ཤིས་ཕུན་ཚོགས། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་སན་ཏ་ཧྥེ་ཡི་ས་གནས་ཡུལ་མི་ཚོས་ཉེ་ཆར་གྲོང་ཁྱེར་འདིའི་སློབ་གྲྭ་ཞིག་གི་སློབ་ཕྲུག་ཟུར་པ་ཞིག་གིས་མེ་མདའ་བརྒྱབ་སྟེ་གཏོར་རྒོལ་བྱས་པའི་ནང་ལ་ཕལ་ཆེ་བ་སློབ་ཕྲུག་ཡིན་པ་མི་10་བསད་པ་དང་དེ་མིན་13་ལྷག་ཙམ་ལ་རྨས་སྐྱོན་བྱུང་བའི་ཡིད་སྐྱོའི་གནས་ཚུལ་དེར་གདོང་ལེན་བྱེད་བཞིན་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རན་ཌི་ཝེ་བར་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གླེང་མོལ་གནང་སྐབས། ང་ཚོས་ཡིད་སྐྱོའི་གནས་སྟངས་འདིའི་འོག་ལ་ཚང་མ་ཆིག་སྒྲིལ་དང་གདུང་སེམས་མཉམ་སྐྱེད། ཕན་ཚུན་བརྩེ་སེམས་ཀྱི་སྒོ་ནས་ལས་དོན་མཉམ་རུབ་བྱེད་རྒྱུའི་ཁས་ལེན་དམ་བཅའ་འཇོག་གི་ཡོད་ཅེས་གསུངས་ཡོད་པ་རེད། ཨི་རག་གི་ནང་ལ་ཉེ་ཆར་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་བྱས་ཟིན་པའི་གྲུབ་འབྲས་ཐད་ལ་དྲང་བདེན་བྱུང་མེད་པའི་སྐྱོན་འཛུགས་དང་། དེ་བཞིན་འོས་གྲངས་གྲངས་བཤེར་དེ་དག་འཕྲུལ་ཆས་ཀྱིས་མ་ཡིན་པར་ལག་པས་གྲངས་བཤེར་བསྐྱར་དུ་བྱེད་དགོས་པའི་དགོས་འདུན་ཤུགས་ཆེ་བཏོན་བཞིན་པའི་གནས་སྟངས་འདིའི་འོག་ལ། ཨི་རག་གི་རང་དབང་ཅན་གྱི་མཐོ་རིམ་འོས་བསྡུ་ལས་དོན་ལྷན་ཚོགས་ཀྱིས་འོས་ཤོག་རེ་རེ་བཞིན་གྲངས་བཤེར་བྱས་པ་ཡིན་ན། གསར་གཏོད་བྱས་པའི་འཕྲུལ་ཆས་ཀྱི་འོས་ཤོག་གྲངས་བཤེར་ལམ་སྲོལ་དེ་ལ་སྐྱོན་ཆ་ཐོན་སྲིད་པའི་བློ་འཚབ་ཆེན་པོ་ཡང་གནང་གི་ཡོད་པ་རེད། ཨི་རག་གི་འོས་བསྡུ་ལས་དོན་ལྷན་ཚོགས་ཀྱི་འཐུས་མི་སའིད་ཁ་ཁེ་གིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་ཁ་པར་བརྒྱུད་ནས་གླེང་མོལ་བྱེད་སྐབས་དེར། ཁོང་གིས་འོས་ཤོག་གྲངས་བཤེར་དེ་དག་བསྐྱར་དུ་ལག་པས་བྱེད་དགོས་པའི་འབོད་སྐུལ་གནང་བ་དེར། འོས་བསྡུ་ལས་དོན་ལྷན་ཚོགས་ཀྱི་འཐུས་མི་གཞན་ཁག་གིས་དེ་ལྟར་བྱས་པ་ཡིན་ན། གློག་འཕྲུལ་གྱི་འོས་ཤོག་གྲངས་བཤེར་དེ་དག་ལ་སྐྱོན་ཆ་ཡོད་པ་ཕྱི་གསལ་ཡོང་སྲིད་པའི་བློ་འཚབ་བྱེད་བཞིན་དུ། ཁོང་གི་འབོད་སྐུལ་དེ་དག་ལ་མོས་མཐུན་བྱས་མ་སོང་ཞེས་གསུངས་ཡོད་པ་རེད། ཨི་རག་གི་ནང་ལ་ཕྱི་ལོ་2014་ལོ་ལ་ཡུལ་དེའི་ས་ཁུལ་མང་པོའི་ནང་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་དེ་དག་ཐོག་མར་གསར་དུ་ཐོན་པ་ནས་བཟུང་། ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་དང་སྲིད་གཞུང་གསར་པ་ཞིག་གི་འོས་བསྡུ་ཐེངས་དང་པོ་དེ་བྱས་ཡོད་པ་རེད། སི་རི་ཡའི་ནང་ལ་རྟོག་ཞིབ་པ་ཚོས་བརྗོད་དོན་བྱས་ན། དེ་རིང་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་དེ་དག་རྒྱལ་ས་ཌ་མཱས་ཀཱས་ཀྱི་ཉེ་འགྲམ་དུ་འཇིགས་སྐུལ་བའི་རྟེན་གཞིའི་ས་གནས་མཐའ་མ་དེ་ནས་ཕྱིར་འབུད་གཏོང་བཞིན་པ་འདི་དག་བརྒྱུད་ནས་སི་རི་ཡའི་གཞུང་གིས་མངའ་ཁུལ་འདིའི་ནང་ལ་དབང་འཛིན་བསྐྱར་དུ་བསྐྱར་གསོ་བྱེད་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། རྒྱ་ནག་དང་། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་གསལ་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་ཇེ་སི་ཏན། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་ལས་རིམ་ཁག་དུས་ཐོག་ཏུ་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.